ཡ་གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་དངོས་སུ་འབྲོག་པའི་བུ་མོ་གཉིས་རྒྱ་ཡུལ་ལ་བརྐུས་སོང་བའི་དངུལ་ཟངས་གཏམ་རྒྱུད་སྐྱོ་མོ་རེ་ཞིག་དེ་ནས་གཏམ་རྒྱུད་འདི་1998ལོ་དངོས་སུ་སོང་ཞིང་2018ལོ་ཡོངས་སུ་ཧ་གོ་བའི་གི་དེ་འདྲའི་ལོ་20གི་རིང་ལ་འབྲོག་པའི་བུ་མོ་གཉིས་ཀ་དངུལ་ཟངས་གཏམ་རྒྱུད་སྐྱོ་མོ་ཅན་ཡིན། དེ་ནས་གཏམ་རྒྱུད་འདི་སོང་ས་གི་ས་གནས་མཚོ་སྔོན་ཞིང་ཆེན་གྱི་ཁ་འོག་ཨ་མདོ་གི་ས་ཆ་ཞིག་ནས་རེད། ད་འབྲོག་མོ་གཉིས་རྩེ་རི་ལོ་18དང་རྩེ་རི་ལོ་20། ད་དེ་འདྲ་གི་གཞོན་ནུ་མ་གཉིས་དེ་ནི། ད་ཁོ་རང་ཚོ་དེ་རྫོང་ཐོག་དེ་གི་ཉེ་འགྲམ་དེ་ན་ལ་ལས་ཀ་ཅིག་ལས་ཀྱི་གདའ་ཟེར་ནས་གོ་སོང་ཟེར། དེ་ཁོ་གཉིས་དེ་ན་ལས་ཀ་ལས་རྒྱག་སོང་པ་ཡིན་ཟེར། ལས་ཀ་ད་ཡག་པོ་འདྲ་ལས་ཀྱི་གདའ་ཟེར། གང་ལྟར་ཁོ་གཉིས་ཀྱི་ལས་ཐུབ་ལས། ད་དེ་ས་རྐོ་རྡོ་སློག་འདྲ་དེ་འདྲ་འདྲ་ཅིག་ལས་འདུག་གི་གོ་ས་རེད། ད་དེ་འདྲ་ལས། ད་དེ་ན་རྒྱག་སོང་པ་ཡིན་ཟེར། དེ་དེ་ན་ལས་ཀ་ལས་འདུག་དུས་ད་ཁོ་གཉིས་ཁྱབ་ནས་ཐག་རིང་པོ་འདྲ་ཡིན་ཤག་ཟེར། ད་ལས་ཀ་དེ་ལས་མཚན་མོ་འདྲ་ཆགས། ད་ལས་ཚོགས་དེ་གྲོལ་མཚན་མོ་འདྲ་རེད་འགྲོ་དུས་ཡང་ཁྱབ་ནས་འགྲོ་མི་ཐུབ་རོགས་ཟེར་ཏེ། དེ་མིན་པ་ལས་ཚོགས་དེ་གྲོལ་སྔ་མོ་འདྲ་རེ་ཡོང་དུས་ས་དྲོ་འདྲ་ནས་གྲོལ་ཡོང་དུས་ད་མུ་རོགས་སོང་ནའང་ཡང་ཕ་ཡུལ་ལ་འོང་ཡང་ན་ཡང་འཁྱམ་ལ་རྒྱག་འགྲོ་རྒྱུ་དེ་འགྲོ་བས་ད་ཁོ་གཉིས་གཉིས་ཀ་བར་དེ་ན་ལས་ཀ་ལས་བསྡད་བསྡད་པ་ཡིན་ཟེར། ད་ལས་ཀ་ལས་མ་ཡོང་མི་མང་པོ་གདའ་ཟེར། རྒྱ་དང་བོད་ཁྱི་རེ་རེ་གདའ་ཟེར། དེ་ནས་དེ་འགྲོ་འདུག་འདུག་དུས་བུ་མོ་ཆུང་བ་ལོ་18ཅིག་དེ་གི་ད་དེ་ཁོ་གཉིས་ཀྱི་ལས་ཀ་ལས་འདུག་ས་དེ་གི་ས་གནས་དེ་ན་ལ་ཡང་སྡེ་བ་བཙལ་བ་ཤོག་ས་རེད། དེ་ན་ལ་ཡང་ཉེ་འགྲོ་ཅིག་གདའ་ཟེར། ད་དེ་ན་ལ་དེ་ནས་ཁོ་གཉིས་དེ་ན་ཕར་གནས་ཚང་འདྲ་བའི་ད་ཡང་འཁྱམ་ལ་མི་བཙལ་དུས་དེ་ན་ལ་ཕར་འགྲོ། དེ་དེ་འགྲོ་བའི་འདུག་འདུག་ལ་ཡིན་ཟེར། དེ་ནས་ཉིན་ཤས་ད་ཡང་ལས་ཀ་དེ་ལས་མཚན་མོ་འདྲ་ཆགས་དེ་འདྲ་འདྲ་རེད་སོང་དེ་ཟེར། དེ་ནས་ད་དོ་དགོང་ངེད་གཉིས་ཕ་རྒྱལ་ཡང་འཁྱམ་ལ་བརྩིས་ལས་མ་རེད། ད་གནས་ཚང་སོང་སར་གོང་འགྲོ་ཟེར་ཏེ་ཁོ་གཉིས་གནས་ཚང་སོང་སར་རྒྱག་སོང་པ་ཡིན་ཟེར། དེ་ནས་ཁོ་གཉིས་གནས་ཚང་སོང་སར་རྒྱག་འགྲོ་དུས་ལམ་དེའི་གཉའ་དེ་ན་ཆུ་མགོ་རེ་བ་རེད་རྫོགས་ཤིག་ད་དེ་ཆུ་མགོ་ད་ས་དེ་ན་ལ་བརྩིས་དུས་ནས་ལམ་ནང་རླངས་འཁོར་ཅིག་རྒྱག་སོང་ཟེར། རླངས་འཁོར་རྒྱག་འོང་དུས་རླངས་འཁོར་དེ་རྒྱབ་ལ་ཕི་ཁ་ད་དེ་རྒྱབ་ཁོག་ཅིག་རྒྱབ་ལ་ལྕགས་གཞོང་ད་ལྕགས་པ་ཁ་ས་ཅིག་བ་ལས་དེ་འདྲ་མ་ཅིག་རེད་ད་ཟེར། དེ་ཁོ་གཉིས་རྩ་ལ་བརྩིས་པའི་རླངས་འཁོར་དེ་ག་ལ་བས་འགུལ་ཟེར། དེ་རླངས་འཁོར་ནང་ནས་མི་གཉིས་བབས་སོང་ཟེར། མི་གཉིས་ནང་ནས་ད་མི་བཙལ་དེ་ངོ་ཤེས་རོགས་ཟེར། དེ་ནས་ཁ་ལོ་བ་རླངས་འཁོར་གཏོང་གཏོང་གི་དེ་ངོ་མི་ཤེས་རོགས། དེ་ནས་དེ་མི་ནི་བཙལ་ད་དེ་ངོ་ཤེས་རོགས་ཟེར། དེ་སྔོན་མ་དེ་ཁོ་འུ་ཡང་དེ་ན་ལས་ཀ་ལས་ས་དེ་ན་ལས་ཀ་ལས་འདུག་མཁན་གི་རྒྱ་རེ་བ་རེད་ཟེར། དེ་རེད་ད་ཟེར། དེ་གི་ཁོ་ཁྱེད་གཉིས་ག་ནས་བུད་འགྲོ་ལ་རྫོགས་རོགས་ཟེར། དེ་ཁོ་གཉིས་ད་གནས་ཚང་ས་རྒྱག་འགྲོ་ལ་དེ་རང་ཡང་འཁྱམ་ལ་འགྲོ་ཐབས་མ་ཐིག་ཟེར་ལ་ཟེར། དེ་ནས་འོ་རྫོགས་རོགས་ཟེར། དེ་ནས་ཁྱེད་གཉིས་ད་ད་རང་ད་ན་ལས་ཀ་ལས་བསྡད་ཡོད་ནི་རྫོགས་རོགས་ཟེར། འོ་ལས་ཀ་ལས་བསྡད་ཡོད། དེ་ཁྱོད་ད་ཞག་ད་ན་ལས་ཀ་ལས་ཤིག་མི་ད་ནི་མི་ནི་ཟེར་ལ་ཟེར། འོ་ད་ཁོ་ད་ན་ལས་ཀ་ལས་ཤིག་མེད། དེ་ལས་གཞན་པ་གི་ལས་ཀ་ལས་ས་རེད་ད། ཁོ་ད་ན་ལས་ཀ་ལས་འདུག་ཤོག་ད་གླ་འོང་དེ་ལས་གཞན་པ་ད་ན་ཁྱེར་རོགས། དེ་ནས་ཉི་མ་རེ་རེ་ལ་སྒོར་མོ་14ད། ད་དོ་ནོ་རྫོགས་རོགས་ཟེར། དེ་ནས་ད་ཁོ་གཉིས་ཀྱི་ལས་ཀ་ལས་འདུག་ས་དེ་ན་ལ་ཉི་མ་རེ་རེ་ལ་སྒོར་མོ་9རེ་འོ་ཤོག་ས་རེད། ད་1998ལོ་གི་སྒོར་མོ་90དེ་ཕལ་ཆེར་ད་ཡང་འོང་ཤོག་མཐོན་པོ་འདྲ་རེད་འདུག་ཀྱི་རེད་ལེ། དེ་ནས་ད་འདྲ་ཅིག་རེད་ད་ཟེར། དེ་ནས་ད་རུང་དེ་ནས་ཉིན་ཧོང་སྤྲད་ཀྱི་ད། ཨོ་ཟ་མ་འོང་སྤྲད་ཀྱི་ད་རྫོགས་རོགས་ཟེར། ད་ཁོ་གཉིས་ཀྱི་ལས་ཀ་ལས་འདུག་ས་དེ་ན་དེ་ཚོ་ཆ་རྐྱེན་འགྲོ་ཤོག་ས་མི་ད། དེ་ནས་ལྷག་པར་དུ་ཁོ་གཉིས་ད་ཡང་འཁྱམ་ལ་དགོང་མོ་ཚེ་ཙམ་ཡང་འགྲོ་མ་ཐུབ། ཡང་གནས་ཚང་ས་ལ་ཕར་འགྲོ་དགོས་ཀྱི་དེ་ཡིན་འདྲ་དཀའ་ངལ་འདྲ་བོ་དུས་ད་ད་ན་ཉིན་ཧོང་འདྲ་ད་ཚོ་དུས་ཀྱི་དགའ་མོ་མ་འདྲ་བོ་སྣང་འདྲ་ད་ནོར་བྱས་སོང་ཟེར། དེ་ད་ན་ལ་ད་ན་ཡག་པོ་རུ་རེད། དེ་ད་ན་ལ་ཁྱོད་ལས་འདུག་ཁྱེད་གཉིས་ཀྱིས་ད་ན་ལས་འདུག་ལས་རེད་ཟེར་ལ་ཡང་ད་ན་ལས་འདུག་ཤོག་ད་ན་ལས་ཀ་ཡག་མོ་ད་ལས་ཀ་ཡོང་པོ་ད་ན་ཡོང་རོགས་ད་འགྲོ་རྫོགས་རོགས་ཟེར། དེ་ཁྱེད་གཉིས་ད་ད་ན་ལས་རྒྱ་ཡིན་ན་དང་ལས་ཆོག་ས་ད་མི་རང་འདུག་གི་ད་ལས་མཁན་གི་མི་རང་འདུག་གི་ད་ད་འགྲོ་རྫོགས་རོགས་ཟེར། ད་ཁོ་གཉིས་ད་ད་ན་ལ་བཙལ་ཕལ་ཆེར་ལས་ལས་དགོས་དེ་ད། ཁོ་གཉིས་ལ་ད་དེ་ལས་ཀ་ལས་བཞག་རིགས་ཀྱི་གླ་ཆ་དེ་སེམས་མི་སྤྲད་ལ་ཉི་མ་གཉིས་ཙམ་ཅིག་ཡོད་ཟེར། དེ་ནས་ད་གླ་ཆ་དེ་སེམས་སྤྲད་ཚར་དུས་ཟླ་རེ་རེ་ཟླ་ཕོགས་འམ་ཟླ་གླ་དེ་སེམས་སྤྲད་ཚར་དུས་དེ་དེ་ན་ལ་ལས་ཀ་ལས་དགོས་དེ་དེ་འགྲོ་མཛད་ནས་ཟེར། དེ་ནས་དེ་ལས་དགོས་ནོ་ཡོང་མིན་ད་ལྟ་བཙལ་འགྲོ་བ་ཚོ་ཟེར་ནས་ཀྱི་བཙལ་འགྲོ་བ་ད་ལས་ཀ་ལས་རྒྱུ་ཆུ་ནོར་ད་དུས་ཁྱེད་གཉིས་ཀྱི་བཙལ་དུས་དེ་ནས་ལས་ཀ་ལས་རྒྱུ་ཁྱེད་གཉིས་ཀྱི་ལོ་གསར་ད་བྲིས་ན་དེ་ནས་ལས་ཀ་ལས་རྒྱུ་བས་ངེས་ཀྱི་དེ་ནས་ལོ་གསར་མི་ད་བྲིས་ན་ཅི་སྡུག་ལས་མ་དེ་ཁོ་གཉིས་ཀྱི་ཡར་སྐྱིད་རོགས་བས། གནས་ཚུལ་ཚོང་ས་ལ་ཡར་དགོང་རོང་ནང་ཡར་སྐྱིད་རོགས་བས། ལས་ཀ་ད་ཁྱེད་གཉིས་ཀྱི་ད་ལས་བྲིས་ན་མ་བྲིས་ན་ད་གང་ལྟར་བཙལ་ལྟ་རུ་ཡོང་མིན་བཙལ་འགྲོ་རྒྱུ་ཡིན། དེ་མོ་རྫོགས་རོགས་ཟེར། ཁོ་གཉིས་ཆུ་འགོ་དེ་འདྲ་བཙལ། ད་མུ་འདྲ་ཕལ་ཆེར་རོགས་འགྲོ་གི་ད་ད་ཐོག་ཁོ་མུ་རོགས་འགྲོ་མི་ད་ནས་བཙལ་ལ་མུ་རོགས་སོང་ན་ཆུ་ད་ད་ཁོ་གཉིས་ཡོང་ད་ཉི་མ་གཉིས་སང་སང་སང་ད་ཁྱེད་གཉིས་ཡོང་ན་ལས་ཀ་ལས་ས་རུ་ཅི་ཚོགས་ད་ལྟད་མོ་ད་ཁོ་གཉིས་ཁྲིད་འདུག་ཁང་འདྲ་མི་ད་ད་དགོང་ད་རྒྱག་འགྲོ་རྒྱུ་ནི་ངེད་ཀྱི་བཙལ་ད། ནི་ལས་ཀ་ལས་ཀྱི་རེད་བསམ་ན་ད་དགོང་ཕ་ངེད་ཀྱི་མིང་མཐོང་གི་ཟེར་ཟེར་ཀུ་ད་ཉི་མ་གཉིས་སང་ཁྱེད་གཉིས་བདག་པོ་བྲིས་ཚང་ཚང་ངེད་ཀྱི་དངོས་སུ་ལས་རྒྱུ་བས་དེ་ལས་རྒྱུ་རེད་བསམ་མི་ད་ན་ཅི། ཐག་རིང་པོ་རེད་ད་དྲི་ཁྱེད་གཉིས་དེ་ཡིན་འདྲ་རེད་དེ་ན་དེ་ནི་ཁོ་གཉིས་ཀྱི་ཡག་སྐྱིད་ཤོག་དེ་ཅི་ཡང་ཁྱེད་གཉིས་དེ་ནི་ཁྱེད་གཉིས་དེ་ན་ལ་ད་ལྟ་ལས་འདུག་ས་དེ་ན་ལུས་དུད་འགྲོ་རྫོགས་རོགས་ཟེར། དེ་ནི་སེ་ཐག་ཅི་ཟེར་ད་ཟེར་ལ་ཨོ་ཐག་ཅི་ཟེར་མི་ད་ད་ས་ཆ་གི་རང་ཁོག་འདྲ་ཟེར་ཟེར་དེ་ད་ས་ཆ་གི་རང་ཁོག་འདྲ་ཟེར་དེ་ད་དེ་ན་ཁོག་འདྲ་ཅོག་ཧོ་ས་རེད། ད་དེ་ན་ད་རྫོགས་རོགས་ཟེར། དེ་ནི་ཐག་ཅང་མ་ཟེར་ད་དེ་ཁོ་གཉིས་ཀྱི་ཧྲ་ས་ཧ་གོ་ཟེར། ས་ཆ་དེ་གི་རང་ཁོག་རྫོགས་ས་དེ་ད་དྲག་པོ་རྒྱུ་ཡོད་རེད་ཁྱིམ་མེད་དེ་ཧ་ཧྲ་ས་གོ་ཟེར། དེ་ནི་ད་དེ་ན་བཙན་འགྲོ་ཟེར་དེ་ཁོའི་རྒྱག་སོང་ལ་ཡིན་ཟེར་རླངས་འཁོར་ནང་བསྡད་དེ། རླངས་འཁོར་ནང་ལ་བསྡད་དེ་རྒྱག་སོང་པ་ཡིན་ཟེར། དེ་ཁོ་གཉིས་ད་སོ་སོ་འདུག་ས་དེ་ན་བསྡད། དེ་ནི་ཁོ་གཉིས་བཙལ་གི་རླངས་འཁོར་གཏོང་བཙལ་སྔོན་ལ་བསྡད་དེ་ནོ་བསྡད་དེ་ཟེར། འགའ་སང་འགའ་སང་དུ་ཟེར་ཙམ་འདྲ་འགྲོ་རྒྱུ་ཁེམ་མི་ད་ཟེར། ད་ལྷག་པར་དུ་ངུ་འདྲ་རོགས་དེ་དེ་ས་ངོ་འདྲ་བཀྲ་མ་མི་ཤེས་རོགས་ཟེར། ད་ད་རང་ཙམ་འགྲོ་རྒྱུ་མི་ད་ནི་འདྲ་འཛིན་ག་མཛད་ལ་ཟེར། ད་ཙམ་རེད་དེ་རྩ་བའི་དེ་ནས་ད་ཐག་མི་ད་འདྲ་དེ་ད་ར་ཙམ་ཕ་ཆེ་ཁྱོད་ཚོ་རྩ་ཡི་ཚ་ར་རྒྱ་བོ་ས་བོ་དེ་ཟེར། ད་རང་ངོ་ནས་མ་རྩ་ཙམ་འདྲ་འགྲོ་རྒྱུ་ཧོ་མི་ད་ཟེར། དེ་སེམས་ལ་ཁྱོད་དོགས་པ་འདྲ་སྐྱེ་ལེ་འདྲ་རེད་ཆ་རེད་དེ་ཡིན་ནི་སེམས་མ་འདྲ་རེད་འདུག་ཟེར། ད་ལྟ་ལོ་20ཅན་དེ་བུ་མོ་དེ་ད་ན་ཐག་ར་བོ་རེད་ད། འདི་ཚང་མ་ཐག་རིང་པོ་འོ་ན་ངེད་གཉིས་ཀྱི་འཆམ་ལ་རྩ་ཡི་ཁྲི་དེ་ཡིན་འདྲ་བའི་ལས་མི་ཚིག་གི། ངེད་གཉིས་ཀྱི་ཁ་རོག་ན་ལས་ཀ་ལས་དགོས་ཚོ་ན་འདོགས་ཡི་དགོས་ན་ཕ་ཆེ་ཆ་བ་ས་མི་ར་ངེད་གཉིས་འདྲ་མཛད་ལ་ཟེར། ད་ཐག་ཅི་ཙེ་མི་ད་ད་རྩ་རེད་ད། མི་མི་ན་རི་སྣ་ད་མི་རི་སྣ་མི་འདྲ་ཕ་ཡི་ས་དེ་དང་རི་ད་དེ་ཡི་རྫོང་ཨ། དེ་ནས་འགའ་སོང་སོང་འགའ་སོང་སོང་བས་ད་ཕ་ཆེ་ཁྱོད་ཚོ་གཉིས་འདྲ་ཟེར་རྒྱ་བོ་ས་དེ་ཟེར། དེ་ནས་ངོ་མ་ཁྱེད་སེམས་ལ་སྐྲག་སྣང་འདྲ་སྐྱེས་དེ་འདྲ་ཞིག་རེད་སོང་ཟེར། ཨོ་ད་དེ་ཁོང་གཉིས་ཕ་ཆེ་ལས་ཀ་ལས་ཀྱི་མི་ད་དེ་ན་ཐག་རིང་པོ་དྲང་མོ་རེད་ད། ཨ་ཡ་ཅི་རོགས་ཅི་ཅི་ནི་གི་ཡ་ཅི་རོགས་ཅི། ལས་ཀ་ལས་ཀྱི་མི་དེ་ན་ལ་ད་ངེད་གཉིས་སྔོན་མ་ལས་འདུག་ཟེར་དེ་ན་ལས་ཀྱི་ཡན་དེ་ནོ་ཟེར་ལ་ཟེར། ཨ་ཡ་ད་དེ་ན་ད་ཁྱེད་གཉིས་ད་རྩ་རེད་ད་རྫོང་འདུག་འདྲ་རྫོང་ནོ་འདྲ་རྫོང་ཁ་ལོ་བ་དེ་གི་ཅི་ཅི་མི་རྫོང་ཟེར། ད་དེ་ཁོང་གཉིས་གི་ངོ་ཤེས་འདུག་གི་རྒྱ་དེ་གི་དེ་ད་ར་རྫོང་འདུག་དེ་ནི་ད། ཆ་དོགས་པ་འདྲ་ས་ལས་སྐྲག་མོ་འདྲ་ཅི་རེད་སོང་ཟེར། ལྷག་པར་དུ་ཟམ་པ་ཅིག་ཕར་ཅིག་བརྒལ་དེ་ཟེར། དེ་ཟམ་པ་དེ་འདྲ་ཡིན་ན་རྨ་ཆུ་གི་ཨ་མདོ་གི་རྨ་ཆུ་གི་ཟམ་པ་ཕར་བརྒལ་འགྲོ་ས་ཅིག་རེད་ཟེར། དེ་དགེ་རུང་ཁོ་ཚོ་ས་དེ་ས་ཆ་དང་འགྲོ་དགོས་ན་ཟམ་པ་དེ་རྩ་བ་ཉིད་ནས་ཕར་བརྒལ་གི་མ་རེད་ཟེར། དེ་ཁོ་གཉིས་ངོ་མ་ཅིག་དོགས་པ་འདྲ་ས་ད་འདྲ་ཅིག་རེད་སོང་ཟེར། དེ་ནི་ད་ཁོ་གཉིས་གདན་ཤོག་ཅིག་ཟེར་ལ་ཟེར་རླངས་འཁོར་ནང་། ད་ངེད་གཉིས་ཡར་འགྲོ་དགོས་ན་ཡར་འགྲོ་དགོས་ཟེར་གདན་ཤོག་ཅིག་ཟེར་ལ་ཟེར། དེ་ནི་ད་ལྟ་རླངས་འཁོར་ཁ་ལོ་བ་དེ་ད་རྩ་རེད་ད་རྫོ་དེ་ད་ན་ར་ད་འདྲ་ཟེར་ཅིག་ཨོ་ཚ་ཡི་རྩུབ་པོ་འདྲ་ཅིག་ཤེས་ཏེ། རླངས་འཁོར་དེ་ལམ་བཟོ་ལ་ལོངས་ཏེ་ཟེར། ལམ་བཟོ་ལ་ལོངས་དུས། ད་ལྟ་མི་ཁོ་གཉིས་ཀ་སེ་བབས་གི་སེ་བབས་ཚ་ཚང་མོ་ནི་ཁོ་གཉིས་དེ་ནི་རླངས་འཁོར་སྒོ་སེ་དེ་དྲུག་ཏེ་ཟེར། ཆུ་བའི་ལམ་བསམ་དུ་གང་ནི་སེ་དྲུག་དྲུག་ལས་མི་ཉང་དུ་ད་གདོང་རྒྱབ་ད་ལྟ་དེ་རླངས་འཁོར་དེ་ནང་ནས་ཧོ་གདོང་པང་ཚོ་ཟེར་ད་སྒྲིག་རྐང་། ད་དེ་འདྲ་མི་རྐང་ཕ་ཅེ་བ་ར་བ་ད། དེ་འདྲ་ཆེན་པོ་ཅིག་ལོངས་ས་དེ་ཡང་ཅིག་ལོངས་དེ་ནི་ད་ཅི་ལང་གི་ཡོང་མདོག་གི་ཤ་ཟེར་གི་འདྲ་ཡིད་བརྟན་རྒྱབ་གདོང་གི་ཟེར། བར་ཆད་ཡང་ཐོག་བསམ་བློ་གང་དེ་འདྲ་རྒྱབ་གདོང་གི་ཟེར་དུས་གང་དེ་ནི་ཁྱེད་མགོ་འདྲ་ལྐོག་སོང་བ་ཤེས་སྔ་བས་ཤེས་ལེ་ནི་རེད། ད་ཁོ་གཉིས་ཀྱི་ངོ་བོ་འདྲ་ཅིག་ཟེར། དེ་ཡང་འདྲ་ཟེར་ན་ཡིན་ཟེར་དུས་ད་ལོང་ཁོང་འདྲ་ཅིག་རེད་ད་ཟེར་དེ་ནི། ཡག་ས་ལྷག་པར་དུ་ད་ལྟ་ནང་གི་འགྲིམ་འགྲུལ་འགྲོ་འདུག་གི་མང་པོ་ཡོད་མ་རེད་ལེ། དེ་ནི་འགའ་ངུ་ལེ་འདྲ་བས་ཡ་འཐེན་ལེ་འདྲ་ཟེར་ཡིན་ཟེར་དེ་ནི་ཐེ་ཐ་མ་རོགས་ཟེར་གང་ལྟར་མི་ཁྱེད་གཉིས། དེ་ནི་རྒྱབ་ལས་གདོང་ལེ་འདྲ་ད་ར་བས་དུས་ཟེར། རྒྱབ་ལས་གདོང་ལེ་ད་ལྷ་རྒྱལ་ཧོ་གདོང་པང་ཟེར་དྲག་པོ་ཤ་ཨང་གོ་ཟེར་དེ་ནི་ཕ་ཁྱེད། ཡར་ལོངས་ཐུབ་ལ་མི་བཟང་འདུག་གོ་ད་ཚ་ཚ་གདོང་དེ་གདོང་ཚ་དུས་ད་ད་ད་ཁོང་གཉིས་ཀྱི་སྔོན་མ་ནས་ཁྱེད་ཚོ་ད་ཉམས་འདྲ་ཆ་མ་ཡག་རེད་མ་ཟེར་དེ་ཕི་ཁ་ཁ་དེ་ནི་དེ་སྐྱ་གཞུང་ནང་དེ་ནི་ཐའི་ལོང་དགོས་ཟེར། ཐའི་ལོང་དེ་ནི་ཁོང་གཉིས་ངོ་ནས་ལག་པ་ཚང་མ་ཕར་རྒྱབ་རུ་བཅད་རྐང་བ་བཅད་འོ་ང་ལོ་ཚར་ཟེར་མིན་བས་དེ་ད་བཅད་ཐིས་ཟེར། དེ་ནི་ང་བས་ཁྱེད་ཚོ་གི་ད་ད་མགོ་རུ་ཀོ་ཙེ་ཁྲིད་ཟེར་ན་སྣང་བ་འདྲ་བཅད་དེ་འདྲ་འདྲ་རེད་དེ་ནི་ངོ་ལས་འདྲ་བས་ད་ཡག་ཙེ་ང་རོགས་ཀྱི་དགེ་ཡོང་ཐེ་མེད་དེ་ཨོ་དགའ་ཡང་འཇུ་བས་ད་ད་འདྲ་ཟེར་ངུ་འབོ་བས་ད་འདྲ་ཟེར་པ་ཡིན་ཟེར་དེ་ཅི་ཙེ་ཕན་མི་རོགས་ཟེར། ཁོང་གཉིས་ཀ་ཕར་བཅད་དེ་ནི་ད་རླངས་འཁོར་གི་ནང་ཡར་རྫོང་དེ་ན། དེ་ནི་ཁོ་དེ་རྒྱབ་དེའི་སོང་ནས་ཤེས་ཟིན་པ་གི་དེ་ནི་འབྲོག་པ་བུ་མོ་གཉིས་རྒྱ་ཡོར་སྐུ་གསུམ་པོ་དངུལ་བཟང་གི་གཏམ་རྒྱུད་དེའི་རྒྱབ་དེ་མ་ཤེས་ཡོང་། དེ་ནི་ད་དེ་འདྲ་ཟེར་དེ་ཁོ་གཉིས་རྒྱབ་གདོང་ཚད་མེད་ཅེས་ཟེར་ལག་པ་དང་རྐང་པ་ཚང་མ་ཕར་རྒྱབ་རུ་བཅད་ནས་རླངས་འཁོར་གི་དེའི་སོ་སོ་འདུག་ས་དེ་ན་ལ་ཁོ་གཉིས་བཞག་དེ་དེ་ནི་དེ་འདྲ་ཟེར་རྒྱབ་སོང་དེ་ཟེར། ད་དེ་འདྲ་ཟེར་རྒྱབ་སོང་དེ་ཟེར་དེ་མཚན་དེ་ད་མཚན་མོ་མགོ་དེར་རྒྱབ་དེ་ཟེར། དེ་ནི་ཁོ་གཉིས་ཡང་ཀྱང་གཉིད་འདུག་གི་མི་ད་དེ་ཁོ་གཉིས་ཡང་གཉིད་མ་ཐེ་ཟེར། དེ་ནི་རླངས་འཁོར་ཡང་ཁོ་གཉིས་ཀ་གི་སྐོར་ཞིག་གི་འདུག་ཟེར། དེ་ནི་ཁོ་གཉིས་སྐོར་ཡིན་ཟེར་དེ་ད་དེ་འདྲ་ཟེར་རྒྱབ་སོང་དེ། ད་མཚན་མཚན་མོ་མགོ་དེར་རྒྱབ་དེ་ཉིན་ཁ་ཚོ་གི་རེད། ད་ནང་ལོགས་དེ་འདྲ་ཟེར་འདུག་དེ་ནི་ས་ནི་ཟ་མ་ཟ་དགོས་ཀྱི་འདྲ་དེ་འདྲ་འདྲ་གང་ཡང་མི་ད་ཟེར། ད་ཁོ་གཉིས་ལ་ནང་ལ་ཀྱང་སྐྱ་འགྲོ་འདྲ་དེ་ཡི་ཁོ་ད་ཟེར་ཟ་རྒྱུ། འོ་ཟ་རྒྱུ་མཚམས་ལ་རེ་ཁོ་གཉིས་ལ་སོ་རྫོང་རེད་དེ་ཁོ་གཉིས་ལ་ཟ་ལེ་གི་བསམ་བློ་ཀྱང་མི་ད་ཟེར། དེ་ནི་འོ་ད་དེ་འདྲ་ཟེར་དེ་དེ་ནི་ད་ཁོ་དེ་འདྲ་རྒྱབ་སོང་དེ་ཟེར། ད་མཚན་མོ་མགོ་དེར་རྒྱབ་ཉིན་ཁ་དེ་ནང་ལོགས་ཚར་དུས་ད་ཉིན་དཀར་ཉི་མ་གང་དེ་རྒྱབ་དེ་ཟེར། ད་འོང་དེ་འདི་ཡུལ་སེམས་མུས་རོགས་འགྲོ་དུས་ཕལ་ཆེར་ཁོ་གཉིས་ཡང་ད་ཁྱོད་ཚོ་རྒྱལ་གི་ཙམ་ནས་ཡང་ནས་སེམས་བསྐུལ་ཟེར་སོང་བ། ད་དེའི་དུས་ཚོད་ཚ་ཕལ་ཆེར་རྒྱལ་ལ་དེ་ནས་ད་རྒྱལ་རྩབ་སོང་ལན་དེ་ཟེར། དེ་ནས་ས་ཆ་འདྲ་རྒྱལ་ལ་རྒྱལ་རྩབ་དེ་ཟེར། ལྷག་པར་དུ་མུས་རོགས་ཚར་དུས་ས་ཆ་དེ་གང་རུང་ཅི་འདྲ་ད་གཏན་འཁེལ་ཅི་འཛིན་མི་རོགས་ཟེར། གང་ལྟར་དེ་ནས་ཐོང་ཚ་རླངས་འཁོར་ག་ལེ་འདྲ་བའི་ཁོ་གཉིས་རྩེ་རུ་བབས་རྩེ་རུ་འདུག་ལེ་འདྲ་བའི་བ་འདྲ་རྒྱབ་པའི་རྩེ་རྐྱང་ཚོ་བྱས་འགོ་སོང་ཟེར། དེ་ནས་ཐོང་ཚ་རྒྱལ་སྒོ་ནས་བ་འདྲ་རྒྱལ་རྒྱབ་སོང་ཟེར། དེ་ནས་མོ་གྲུ་གྲུ་དེ་ཟེར་ད་རླངས་འཁོར་ཚོ་སྒོ་ཟེར་དེ། དེ་ནས་མོ་ང་བོ་བས་ད་གང་ལྟར་སྤྱི་ཚོགས་དང་ངེད་གཉིས་ཁ་གྲག་རྒྱ་མི་ཆང་གི་རྫས། འོ་དེ་ཡིན་འདྲ་མི་འདྲ་འདྲ་གི་རྫས་ལ་ཡིན་དེ་གང་ལྟར་གང་ཐབས་ཐབས་མ་རོགས་ཟེར། དེ་ནས་ད་ཁོ་གཉིས་ཀྱི་ངོ་ཤེས་འདུག་ཁོའི་སྟེགས་བུ་རྒྱ་དེ་གི་མོ་གྲུ་བཟོ་དེ་ཟེར། ཡང་བསྐྱར་གི་དེ་ན་རྒྱབ་ཕྲུག་རྩ་ཡི་ད་ཟེར། ཁོ་གི་ཁྲིད་འོང་ནི་རེད། རྒྱབ་ཕྲུག་རྩ་ཡི་ད་ཟེར། དེ་ནས་མ་གི་རྒྱ་ཡི་ད་ཟེར། ད་དེ་འདྲ་གི་ཁོ་བསམ་གི་དེ་ནས་ཁོ་མོ་སྤྱི་ཚོགས་དང་ཡར་བཟང་ལས་དྲི་ལས་ཟེར་མཁན་འདྲ་ད་གང་ལྟར་དེ་འདྲ་བས་དེ་ནས་ཡར་གྲུ་བཟོ་དེ་ཟེར། ཁང་པ་ཅིག་སྐྱ་སྒོ་ཆེན་པོ་ཅིག་ད་ར་ཆེན་པོ་ཅིག་དེ་འདྲ་ཅིག་ད་ཟེར། ད་དེ་ནང་ནས་ཡར་གྲུ་བཟོ་དེ་ཟེར། དེ་ནས་ཨ་མོའི་རོགས་ཀ་བུ་མོ་དེ་དེ་ནས་རླངས་འཁོར་དེ་ནང་ལ་བསྐྱུར་སོང་ཟེར། དེ་ཟེར་ད་དེ་ཁ་ལོ་བ་དེ་གི་ཕར་གྲོང་འགྲོ་གི་དེ་འདྲ་ཅིག་ཡིན་གྱི་རེད་ལེ། དེ་ནས་དེ་འདྲ་ཅིག་ཟེར་སོང་དེ་ཟེར། དེ་ནས་རླངས་འཁོར་ནང་ནས་དེ་ལྷག་སོང་དེ་ཟེར། ད་མོ་ཡར་གྲུ་ནང་ནས་ཡར་གྲུ་དེ་ནས་ཁང་པ་ནང་དེ་ནས་སྤྱི་ཚོགས་དང་ཁང་མིག་ཙེ་ཆུང་ཆུང་འདྲ་ཅིག་ད་ཟེར། ད་དེ་ནང་ལ་གྲུ་སོང་དེ་ཟེར། དེ་ནང་ལ་ཉལ་ཁྲི་ཅིག་ད་ཉལ་ས་ཅིག་ད་ཟེར། དེ་ནས་དེ་དེར་གཞན་པ་གང་ཡང་མི་ད་ཟེར། ད་དེ་ནས་མོ་སྐྱ་ཡག་པ་དེ་སྐྱ་དེ་ཚོ་ཚུར་ཁྲུས་མ་བརྩིས་པ་གི་དེ་ནས། མ་རྒན་དེ་གི་མོ་ལ་ཁྱེད་ཡག་པོ་འདྲ་བཟོ། ད་ཁྱོད་འདུག་གི་རེད་ན་འདུག་ས་ཡག་མོ་རེད་འདྲ་བཟོ་ཁྱེད་བཟོ་ལེ་འདྲ་ཟེར་རོགས་ཟེར། དེ་ནས་ཟ་མ་འདྲ་ཁྱེད་ཁྱེར་སོང་ཟེར། དེ་སྒོ་ང་བཙོས་བཞག་པ་འདྲ། དེ་ནས་མ་མི་ལོ་ཏོག་འདྲ་ད་དེ་འདྲ་འདྲ་མི་འདྲ་བཙོས་བཞག་ལེ་འདྲ་དེ་ད་དེ་འདྲ་འདྲ་ཁྱེར་ཁོ་མ་རྒན་དེ་ད་དེ་བཟོ་འདྲ་བཟོ་དེ་འདྲ་འདྲ་བཟོ་རོགས་ཟེར། ད་ད་འདྲ་འདྲ་ཙོ་ར་ཟེར་དེ་ཁོ་མོ་གི་མ་རྒན་རེ་གི་ཡའོ། ད་ངེད་གཉིས་ཡ་ཙི་ང་རོགས་ཀྱི། ངེད་གཉིས་འཆམ་ཕ་གི་མ་གི་ཡོ། ངེད་གཉིས་ཚ་ལ་ཉེ་འོང་རེད། ཉིན་རེ་རེ་མ་འོངས་པ་ཡག་མོ་རེད་ལི་མ། དེ་ནས་ད་ལྟ་ནས་ཡ་ཙི་ང་རོགས་ཀྱི་ཁྱེད་ཀྱི་དགྲ་སྐྱོ་ནས་དེར་རྫོང་མི་ཡང་དེ་རོགས་རྫས་རྒན་ཐེ་མི་རྫས་ལ་ཟེར་དེ་ག་ད་ཐམ་གྱི་མ་ཙམ་མ་ད་ཟེར། ད་ཁྱོད་དོན་རོགས་བསམ་བློ་མ་གཏོང་། ད་ཁྱོད་ས་ན་ཙབ་ཚ་ལེ་རེད། ད་འདོག་གི་རེད། ཨོ་མོའི་བུ་ད་ལྟ་མོ་སེ་ཀི་ཟིན་འདོག་གི་དེ་པ་དེ་རེད་ཟེར། དེ་ན་མ་སེ་ཀི་རེད་ཟེར་ད་འདྲ་ཟེར་ཡོང་རོགས་ཟེར། ཨོ་དེ་ནས་ད་སྤྱི་བཏང་གི་རྩོམ་པ་དེ་ཐམས་ཅད་ལྕགས་སྒྲོག་དང་ལག་སྒྲོག་དེ་འདྲ་གི་ཅིག་རྒྱག་འདུག་གི། ད་ལས་ལྕགས་ཐག་ད་དེ་འདྲ་ཟེར་ནས་ལག་པ་གཉིས་ཀ་རྒྱག་སོང་། རྐང་པ་གཉིས་ཀ་རྒྱག་སོང་ཟེར། དེ་ནང་ན་ད་དངོས་གནས་དྲང་གནས་ག་ཡོད་རེད། དེ་འདྲ་ཟེར་ནས་ད་དེ་དགོང་མོ་དེ་དུད་འགྲོ་འདྲ་ཟེར་ནས་དུས་ཚོད་ཕལ་ཆེར་ཡར་སོང་པ་ཡིན་ས་རེད། དེ་ནས་དེའི་སང་ཉིན་མ་མ་རྒན་དེ་གི་ཟ་མ་འདྲ་ཅིག་ཁོ་དེ་འདྲ་འདྲ་ཟེར་ཡོང་རོགས་ཟེར། དེ་ནས་མོས་སྤྱི་བཏང་གི་གཅིན་སྐྱག་ལ་སོགས་པ་གཏོང་དགོས། ད་སྒོ་ལ་འགྲོ་དགོས། དེ་ཅང་གི་བཟོ་དུས་ད་དེ་འདྲ་ཅིག་ལག་ཁོའམ་ཅིག་གཞོན་པ་བཟོ་གི་རེད། ད་གང་ལྟར་དེ་འདྲ་ཅིག་ཆེན་པོ་ཅིག་ཕྱིན་འོང་རོགས་ཟེར། ད་གཅིན་སྐྱག་དེ་ནང་ལ་ཐོང་ཤོག་བཟུང་རོགས་ཟེར། དེ་ནས་གཅིན་སྐྱག་གཏོང་ལ་ཡང་སྒོ་ང་མི་རོགས་ཟེར། ད་གང་ལྟར་རྩོམ་པ་འདུག་ལེ་འདྲ་ཟེར་གྱི་དེ་འདྲ་ཟེར། ད་དེ་ནང་ལ་བཟུང་རོགས་ཟེར་མོད། ལག་ལྕགས་རྒྱབ་དེ་འདྲ་ཅིག་ཟེར་འདུག་དེ་ནས་དེ་འདྲ་ཟེར་འགྲོ་དུས་ད་མོ་ལ་བུ་མོ་བུ་གཉིས་གདའ་ཟེར། དེ་རྒྱ་རྒན་མ་དེ་ལ་ཙེ་མོ་སེ་ཀི་ཟེར་གྱི་འདུག་གི་དེ་རེད་ད། ཙེ་དེ་བུ་ཆུང་ཆུང་རེད་ད་ཟེར། དེ་ནས་ཉིན་མཚན་དེ་ད་མོ་སེ་ཀི་ཟེར་འདུག་གི་དེ་ཙབ་ད་ཟེར། ད་ཁྱོད་ཁོ་གི་མནའ་མ་ཟེར་གི་རེད། ཁོའི་མནའ་མ་ཟེར་ནས་ཀི་ཟེར་ཡོང་ལེ་རེད། ད་ཁོའི་ལས་ཀ་འདི་ཆེན་པོ་ལས་ཚར་ལེ་རེད། ཁྱོད་ཡར་སྤྲོད་རྒྱུ་ནི་བསམ་བློ་མ་གཏོང་། དེ་འདྲ་བཟོ་རོགས་ཟེར། དེ་ནས་ཁྱེད་ཚོ་གི་ད་རྒན་དེ་མི་མཛེས་དེ་རེད་གི་ཐབས་ཤེས་གང་ཡོང་མ་ད་ཟེར་གི། ད་མོས་ཟ་མ་འདྲ་མི་བཟང་ཚང་རེ་ང་འདྲ་ཆེན་པོ་ད་དེ་ཡིན་འདྲ་མི་འདྲ་བའི་དུས་ཡོང་གང་ད་ཕན་མི་རོགས་ཟེར། ངོ་སྡུག་ས་ས་རེད་ད་ཟེར། དེ་ནས་བ་རྒྱབ་རྒྱབ་གདོང་གི་དེ་ད་ར་བའི་གང་ད་ད་དེ་འདྲ་རེད་ད་ཟེར། ད་དེ་འདྲ་ཟེར་དེ་འདྲ་ཟེར་དེ་འདུག་དུས་ད་ད་རྒྱ་དེ་གི་ནང་ཐོང་རེ་ཚ་ཁྱེད་ཚོ་གི་ད་ད་མོར་དེ་བཙན་པོ་ཟེར་འདྲ་རོགས་ཟེར། གོང་རྒྱ་ད་དེ་ཅེ་བཙན་པོ་འདྲ་ཟེར་མི་ཅེ་ཕ་ད་འདྲ་འདྲ་ཟེར་དུས་ཡོང་ད་ཁྱེད་ཚོ་གི་ད་རྒྱབ་གདོང་དཔེ་ཚད་མེད་ཅེ་ཟེར་ཡོང་རོགས་ཟེར། དེ་ནས་ད་འདྲ་ཟེར་དེ་ཡང་སྤྱིར་གི་ཁོ་ཤ་ཉེ་ཆུང་རྒྱ་གྲོགས་དེ་ཙང་རོགས་ཟེར། ད་གང་ད་ཁོང་སྤུན་གཉིས་ཀྱི་བཙན་པོ་འདྲ་ཟེར། ཁོང་སྤུན་གཉིས་ཀྱི་ནང་མོ་ཡིན་ཟེར། ད་ད་འདྲ་འདྲ་ཟེར། ཨོ་ད་འདྲ་ཟེར་ད་མོ་ད་ན་ལྷག་སོང་ཟེར། ད་ལོ་ཙཱ་གྲགས་ཙམ་གྱིས་ད་ད་འདྲ་ཟེར་ལྷག་སོང་ས་རེད། ད་ལོ་ཙཱ་དེ་ནང་ཚོ་ནས་ཡོང་ད་རྒྱ་དེ་ནས་ཙཱ་འཁྱར་འདུག་ནི་ཙཱ་སར་འགྲོ་རོགས་ཟེར། ད་སར་འགྲོ་ད་ཁོ་ཚོ་རྒྱ་དེ་ཚོ་རང་ད་ཆ་རྐྱེན་མེད་ས་རྒྱུར་མེད་ས་ད་ད་འདྲ་རུ་ཕ་དེ་ཚུ་སི་གི་དངོས་གནས་ངོ་མ་ཅེ་མནའ་མ་འདྲ་མི་ལོང་དེ། དེ་ནས་ད་འདྲ་ཟེར་ད་དབུས་ཐང་ཀི་ཟེར་བཟོ་གི་མི་ལྡན། ད་གང་ད་ད་འདྲ་ཅེ་ཡིན་ཤོག་ས་ད། དེ་ནས་ཙཱ་རི་སྒོ་འགྲོ་ད་ལས་ཀ་འདྲ་ལས་ད་རྒྱ་འོང་ད་གོང་འདྲ་བཟོ་གི་མི་ལྡན་ནི་ད་གོང་འདི་ནང་འདྲ་མི་འདྲ་ད་དེ་ཁང་པ་ལས་ས་ལ། དེ་ནས་ཨ་པོ་འདྲ་ལ་ད་ད་འདྲ་ལས་ད་ད་འདྲ་ལས་འདུག་མི་ཁེ་རི་ད་ཟེར། དེ་མི་གཞན་པ་གང་ཡང་འཇོན་ཁུན་རེད་མི་ད་ཟེར། ད་ད་འདྲ་ལས་ཀ་ལས་ཙཱ་རི་བུ་འགྲོ་དུས་ཙཱ་འཁྱར་འདུག་ད་ད་འགྲོ་ཟེར་ནི་མོ་ད་འགྲོ་འདུག་རོགས་བསྡད་ལ་ཡིན་ཟེར། ལོ་ཙཱ་ཙམ་ཅིག་འགོར་སོང་ཟེར། དེ་ནས་ད་དངོས་གནས་དྲང་ནས་ལས་ཀྱི་དབང་བཟོ་དགོས་ཧོ་ན་འདྲ་ད་གང་ལྟར་ཕྱིར་རེད་སོང་པ་ཡིན་ན་ཟེར་ན་ད་མོ་ལ་ཨ་ཉོ་རེད་སོང་ཟེར། ད་དེ་རེད་ཡོང་འགྲོ་རྒྱུ་རེད་ལ་ཡ་ད་ད་འདྲ་ཟེར་འདུག་དེ་ནས་ད་མོ་ལ་ཨ་ཉོ་དེ་རེད་སོང་དེ་ཟེར། དེ་ནས་ཨ་ཉོ་རེད་འགྲོ་དེ་མ་གི་གི་མོ་རྣམ་འགྱུར་དྲང་ཡག་རོགས་ཟེར། དེ་མིན་ནི་ཅན་ཚང་མ་དེ་མི་ཟ་ད་འདྲ་ཟེར་དེ་འོང་ད་ཅེ་དེ་སོག་རྫོང་ད་ཁྱོད་སྡུག་སྦྱོང་རེད་ཟེར་མཁན་འདྲ་རྫོང་ཟེར། དེ་ནས་དེ་དུས་ཡོད་ན་ད་ཁྱོད་ཟ་མ་ཟ་གི་རེད། ཨ་ཉོ་རེད་ཚ་དུས་ལུས་པོ་ལ་ཡག་པོ་རེད་ལ་མ་རེད། ད་དེ་ཡི་ཁྱིམ་དུ་རྫོང་འདུག་ད་གང་ད་ཟ་མ་ལ་ཡག་པོ་ཡིན་འདུག་ཅེ་མི་ད་ཟེར། དེ་ནས་སྒོ་ང་ཚོས་ཡག་རེད་དེ་ད་ཅི་དང་ཟ་མ་ཡག་པོ་འདྲ་ད་ཁོ་གི་ནང་དེ་འདྲ་རེད་ད་ཟེར་དེ་ཁྱེད་འོང་འདུག་དེ་ནས། ཤ་དུས་རྒྱུན་ཟ་མ་ཟ་དུས་ཡང་ཅི་དང་གི་ཤ་ད་ཟོག་ཤ་འདྲ་མི་འདྲ་ཅོག་རྒྱུ་མ་ལས་དེ་ནང་ཟ་ཤ་འདྲ་ཕག་ཤ་འདྲ་ད་གང་ད་དེ་དག་ཚང་ལ་རེ་ཧོར་གྱི་ཚང་ལ་རེ་མེ་རྒྱུ་ད་འདྲ་རེད་ད་ཟེར། དེ་མོས་རེད་ཚ་དུས་སོང་དེ་ཨོ་ད་ཟ་མ་ནང་ཤ་འདྲ་འོ་ལི་ཤ་འདྲ་ལྷག་པ་ནི་མང་འདྲ་ཅོག་མོ་ལ་ཤ་འདྲ་ད་ད་འདྲ་རེད་ད་ཟེར། དེ་ནས་ད་ད་འདྲ་ཟེར་དེ་དེ་མོ་ཅི་དང་ཨ་ཉོ་དེ་ཅེ་ཆི་བའི་ད་འདྲ་བའི་དུས་སྨན་ཁང་ནང་འགྲོ་འགྲོ་རྒྱུ་འདྲ་ར་ཡང་མི་འདུག་ཟེར། དེ་ཁང་པ་དེ་ནང་ལ་ཅེ་ཐབས། མ་ཐབས་ན་རང་ཐབས་ཟེར་ས་འདྲ་དང་རང་འགྲོ་ཟེར། དེ་སྨན་གཏོང་བ་སྨན་པའང་ཡང་དྲན་ཡོང་རོགས་ཟེར། ད་དེ་སྨན་པ་དེ་ཡང་ཁོ་རང་ཚོ་ནང་མ་ལ་ཁྱེད་འདྲ་ཡིན་ཁོ་ན་ད་གང་ད་ད་འདྲ་ཟེར་དེ་དེ་དེ་ལོ་གཉིས་པ་བཟོ་གི་རེད། ད་ལོ་གཉིས་ཙམ་བྱས་ཚེ་ནི་དེ་ཨ་ཉོ་ད་སྐྱེས་སོང་པ་རེད་ཟེར། དུས་ཨ་ཉོ་ད་བུ་མོ་རེད་རེད་ད་ཟེར། ད་ལས་འོང་རེད་གན་གྱི་རེད་ལེ། ཨ་ཉོ་བུ་མོ་སྐྱེས་རེད་ད་འདྲ་རེད་ད་ཟེར། དེ་ནས་ཨ་ཉོ་སྐྱེས་ཚར་དེ་ནས་ཙེ་རེད་མཚམས་ཤེས་དེ་མོ་རང་ཉིད་ད་མི་ཆུང་བ་བཟོ་གི་རེད། ད་རྒྱ་ཆུང་བ་དེ་བཙལ་དགོས་ཟེར། མོ་སར་བཙལ་དགོས་ཤིང་ཐོག་འདྲ་མང་པོ་བྱས་ཉོས་ད་ཟེར། ཁོ་རང་ཡང་དེ་སུ་ལ་ལས་ཀ་ལས་རྒྱག་སོང་པ་རེད་ཟེར། དེ་དུས། དེ་ནས་དེ་ཡར་ཐོན་ཡོང་དུས་མོ་ས་བཙལ་སོང་ཟེར། ད་ཁོ་ད་ལུས་ས་ནས་འགྲོ་དུས་ཁོས་རང་ཉིད་ཀྱི་མནའ་མ་ལོང་ཐལ་མནའ་མ་རག་དེ། དེ་ནས་ད་རྗེས་མ་ཁོ་ཁྱོ་སང་རྒྱུ་ཁྱོར་བཙན་པོ་བ་རྒྱ་ཟེར་ས་དེ་འདྲ་གང་ཡོང་གི་མི་ཡོང་། ཁྱོ་ག་ཡིན་ན་ད་བསམ་བློ་འདྲ་མི་གཏོང་མི་འདུག་ང་ཤ་ནས་ཆེ་ཡ་ད་བཟོ་གི་མི་ལྡན་ད་དེ་གི་མནའ་མ་རེད་ཁྱོ། དེ་ནས་ད་ཁྱེད་གཉིས་ཨ་ཉོ་ཟེར་ས་འདྲ་བོ་ཚ་ལས་ད་དེ་ཡིན་འདྲ་བཙོང་འདུག་ཤིང་ཐོག་འདྲ་མང་པོ་འདྲ་ཉོས་ད་རུང་འདྲ་ད་མོ་ས་བཙལ་དགོས་ཟེར། དེ་ཉི་མ་དེ་ནས་བཟུང་སྟེ་ད་མོ་དེ་ཁྱེད་ཚོ་གི་རེད་བུ་ཆུང་བ་དེ་གི་མོ་ས་ལོང་རྒྱུ་དེ་འོང་མི་གདའ་ཟེར། ད་ད་འདྲ་ཟེར་ནས་དེ་ད་འདྲ་ཟེར་ཟེར་དུས་ལོ་གསུམ་ཙམ་ཅན་འགོར་སོང་ཟེར། དེ་དངོས་གནས་དྲང་ནས་དེ་ཁང་པ་དེ་ནང་ནས་མ་རྩ་སར་གྱི་ཉིན་གྱི་འགྲོ་མ་མྱོང་ཟེར། ད་ཁྱེད་དེ་མི་ཟེར་རྒྱུ་དེ་བཙོན་པ་ནང་གི་བཙོན་པ་ཟླ་བ་ཟེར་གི་རེད། ད་གང་ལྟར་ད་འདྲ་ཟེར་ནས་ཉ་ལེན་ཚ་ལེན་དེ་འགྲོ་ཟེར་སོང་ཟེར། ད་གཅིན་སྐྱག་ད་གཏོང་ས་ཟེར་ཁང་བ་ཟེར་ན་གཏོང་དེ་ནས་དེ་ཚེ་རྒྱ་གི་མ་གི་འཕོ་འགྲོ་ཟེར། དེ་མ་གཏོགས་པ་འོ་དེ་འགྲོ་ཟེར་ནས་དེ་དེ་འདྲ་ཟེར་འགྲོ་དུས་དེ་ནས་ད་ལོ་གསུམ་ཙམ་གྱི་རེད་སོང་དེ་ཟེར། དེ་ནས་མོས་ད་བསམ་བློ་འདྲ་གཏོང་བ་ཡིན་ཟེར། དངོས་གནས་དྲང་ད་ང་ཚང་ད་འདྲ་ཟེར་ནོ་འདི་ན་ལྷག་འགྲོ་བ་ཨེ་ཡིན་ན། ད་ང་ཅི་ཙོག་ད་ངོ་མ་ཡོང་མ་ན་ཤི་འགྲོ་ཨེ་ཡིན་ན། ད་བསམ་བློ་ད་འདྲ་འདྲ་ཅེས་ད་ཅི་ཙོག་ད་ངོ་མ་ད་འདྲ་རེ་ཡོང་རོགས་ཟེར། ད་མོ་རང་ཉིད་ཀྱི་དེའི་རོགས་པ་བུ་མོ་དེ་ཡང་གང་ན་ཡོད་སང་ཧོ་ཅེ་བས་ཡང་གང་ཡང་ཤེས་མ་རེད་ལ། ད་ད་ན་སེམས་ད་འོང་དུས་ཡང་རྒྱ་གི་མ་དེ་ལ་ཐོ་རོ་ཙོ་ད་མགྲིན་པ་འདྲ་ད་ཁོ་རོ་ས་ལ་འོང་དུ་མི་ད་ཟེར། ཡོད་པ་ཡིན་ན་ད་ཀྱང་རྒྱ་གི་མ་འདྲ་རྒྱ་གི་འདྲ་རེ་རེ་གཉིས་རེ་ཙང་འོང་ཟེར་ཏེ། དེ་ཚོ་ཡང་ཁོ་ཚོ་ནང་མ་རེད་ད་ཟེར། ད་དེ་ཚོས་ཡང་ཁྱོད་སློབ་གསོ་འདྲ་གཏོང་མོ་ལ་ཨ་ཅོ་འདའ་གི་རེད། ཁོ་ཡིན་ན་སྔོན་མ་འདི་འདྲ་ཟེར་ནས་ཀུན་ཡོང་ལ་ཡིན་ད་ན་འདའ་གི་རེད། ས་སྐྱིད་པོ་ཡོད་རེད། ད་ཅང་གི་མ་གང་གི་ད་ར་རྫོང་ཨོ་ད་དེ་འདྲ་ཟེར་ནས་དེ་ན་བསྡད། ད་མི་ཉིན་མཚན་བསམ་བློ་གཏོང་ད་100%གི་སྒོ་ལ་ཐར་ཐར་རུ་དགོས་ན་ཐབས་ཤེས་འདྲ་ཁྱེད་རང་འཚོལ་ལས་མ་གཏོགས་པ་ད་ང་ངོ་མ་ཐག་མི་ད་བསམ་བློ་གཏོང་འགྲོ་རྒྱ་སྐྱེས་སོང་ཟེར། ད་ཅི་རིགས་སོང་ན་ཡང་གང་ལྟར་ཕ་ཡུལ་ལ་ཡར་འགྲོ་བསམ་གི་བསམ་བློ་དེ་ཡང་མི་སེམས་ད་ཟེར། ད་མོས་ད་ལྟ་དེ་ཁྱེད་ཚོ་གི་འབྲོག་མོ་རང་ཉིད་ཀྱི་ད་ལྟ་མ་གི་དེར་ད་དེ་མཛད་པ་ཡིན་ཟེར། ཨོ་ད་ང་སྒོ་ལ་ང་རོགས་ཀྱི་ནང་དུ་ན་ངོ་མ་འདི་འདི་ནི་དངོས་གནས་དྲང་གནས་མ་ང་སྨྱོ་འགྲོ་ས་རེད། ད་ནི་ངོ་མ་འདི་ནང་ལ་ད་ང་འོང་ཡ་ཁྱེད་ཚོ་གི་ད་ཕ་ཡུལ་ལ་བྲོས་འགྲོ་བསམ་གི་བསམ་བློ་དེ་ཡང་སྐྱེ་མི་ཡོང་། ད་ཡང་བཙོང་ནས་ང་ལ་ང་རང་ཉིད་ཀྱི་ཨ་ཉོ་འདི་ན་ལ་ཡོད་ཚ་ལེ་རེད། ད་ལས་རེད་ང་འོང་འདི་ན་ལ་ད་འདུག་ཨོ་ད་མ་འོང་འཆམ་ལ་ཡིན་ན་ཆ་ཤས་ཡོད་མི་ར་དེ་ཚོ་འཆམ་ལ་ཡོང་རྒྱུ་ཆ་ཤས་གང་ཡོང་མི་ད་ང་འདི་འདྲ་ཟིན་ང་ཁེ་རེར་ཡོང་ཚེ་ད་ལྟོ་ད་འདྲ་ཟིན་འདུག་ད་མོའི་ལས་ཀ་ཡང་གང་ཡང་ལས་མི་ཐུབ་འདུག་ཨོ་ད་འདྲ་རེད། ད་དུས་དེ་ང་དུད་འགྲོ་རྫས་ལ་ཟེར་དེ་ནི་རྒྱ་གི་མ་གི་དེ་གི་ཁྱོད་ངོ་མ་བྲོས་མི་འགྲོ་ནི་ཡིན་ཚོ་ར་ཟེར། བྲོས་མི་འགྲོ་གཏན་འཁེལ་གི་བྲོས་མི་འགྲོ་ད་ང་ངོ་མ་གི་བྲོས་མི་འགྲོ་དེ་རྫས་ལ་ཟེར། ཨོ་ད་རེད་ཚོ་ར་ཟེར་དེ་ནི་ཁྱོད་ངོ་མ་བསམ་བློ་ཁུག་ད་ཨོ་ད་ཁྱོད་བྲོས་འགྲོ་རྒྱུ་ཨོ་མ་བྲོས་འགྲོ་ས་ཨོ་ལེ་མ་རེད། ད་ཁྱོད་གི་འཆམ་འདི་ན་རེད། ཨོ་ད་དུད་འགྲོ་རྫོང་རོགས་ཟེར། དེ་ནི་རྒྱ་གི་མ་དེ་གི་ད་མོ་རང་ཉིད་ཀྱི་མི་དེ་རྒྱ་དེ་སེ་ཀི་ཟིན་འདུག་གི་དེ། དེ་དུས་ལས་ཀ་འདྲ་ལས་ཡོང་ས་ལ་རྒྱག་སོང་ས་རེད། ད་དེ་ཡར་ཙམ་འོང་རེད། ད་དེ་ཙམ་མི་ཙམ་ཉི་མ་གཉིས་སམ་ཙམ་མི་ཙམ་འུ་མ་ཐི་དེ་ཡར་ཙམ་འོང་དུས་དེ་ནི་ང་དེར་རྫོང་། དེ་ནི་ཁྱོད་སུ་ང་འོང་རེད། དེ་ནི་དེ་རྫོང་རོགས་ཟེར་སར་ང་ད་ར་ནང་དེ་ང་སྒོ་ལ་འགྲོ་ཆོག་དེ་འདྲ་ཟེར་ཡོང་རེད། རྫོང་རོགས་ཟེར། གཏམ་རྒྱུད་དེ་ལེའུ་གསུམ་པ་དེ་བཤད་ཡོང་། དེ་ནི་ཉི་མ་གཉིས་སམ་ཅན་འགོར་སོང་དུས་དེ་ནི་མོ་རང་ཉིད་མར་རྒྱ་ཡུལ་སྐུ་ཟིན་དང་གི་དེ་གི་རྒྱ་དེ་ཡང་ཡང་ན་མོ་གི་རྒད་པོ་དེ་ད་ས་ནི་ལས་ཀ་ལས་ས་ནི་ཡར་ཙམ་སོང་ཟེར། དེ་ནས་རྒད་པོ་དེར་དེ་མ་གི་དེ་གི་དེ་ནས་ད་དེ་འདྲ་ཟེར་ནས་སྐད་ཆ་བཤད་རེད་ཟེར། དེ་ནས་རྒད་པོ་གི་ད་མོ་ལ་སྐད་ཆ་བཤད་རོགས་ཟེར། དེ་ནས་ད་ཁྱོད་ངོ་མ་ཡར་ཕ་ཡུལ་ལ་མི་འགྲོ་ནས་ང་འོང་ཟེར་མ་འགྲོ་ཚུལ་དེ་འདྲ་ཟེར་སྐད་ཆ་བཤད་རོགས་ཟེར། དེ་མོས་དངོས་གནས་ངོ་མ་ཡར་ཕ་ཡུལ་ལ་མི་འགྲོ། ད་ང་ལ་ཨ་ཉོ་འུ་ཚ་ལེ་རེད། དེ་ནས་གང་ལྟར་ཁྱེད་ཚོ་གི་ད་མོས་ཡིན་ན་ད་དེ་ནས་བསམ་བློ་སྐྱེ་མི་ཡོང་། ད་གང་ལྟར་དེ་འདྲ་ཟེར་ནས་ཕར་རྫུན་འདྲ་ཟེར་ཚོ་གི་མི་ད་ནི་དེ་འདྲ་བྱས་ཟེར་ནས་སྐད་ཆ་བཤད་པ་ཡིན་ཟེར། དེ་ནས་ད་མོ་མཚམས་ལ་རེ་སྒོ་ལ་ང་ཚེ་ས་ན་དེ་འདྲ་འགྲོ་ཡི་རོགས་ཟེར། ད་དངོས་གནས་ལོ་གསུམ་ཕ་གི་བཞི་འདྲ་ཅིག་རེད་འགྲོ་གི་ད་ཟེར། ད་དེ་ཁང་པ་ཅིག་གི་ནང་ལ་ད་ཅིག་གོང་ཧ་ལྕགས་རྒྱབ་ལག་པའང་ལྕགས་རྒྱབ་ད་ཅི་འཇག་ཐམས་ཅད་གཏོང་ས་ཅིག་ད་ལག་ཁུག་ཅིག་ཁང་ཡོང་ནས་ད་དེ་འདྲ་ཟེར་འདི་དེ་ནི་དངོས་གནས་དྲང་གནས་སྒོར་སྔོན་མ་ཁྱེད་ཚོ་གི་ད་ཐེངས་དང་པོ་ཟེར་ཙང་གོ་ནས་མི་ཁྱེད་ཚོ་གི་ད་ལ་མ་རྩ་གི་ཅིག་མི་འདང་ལས་ལུས་པོ་གི་མི་རྒྱ་ལས་ཟེར་མ་ད་དེ་འདྲ་ཅིག་རེད་ཡོང་ད་ཟེར། ད་ནང་དུ་ཅིག་འདུག་ཡུན་རིང་སོང་དུས་དུས་ཚོད་ངོས་གོན་གྱི་རེད་ལེ། དེ་ནས་དེ་འདྲ་ཟེར་ནས་འདི། ཨོ་དུད་འགྲོ་ཟེར། དེ་མོ་མཚམས་ལ་རེ་སྒོ་ལ་ང་སྒོ་ལ་ང་དེ་ཡོང་ད་ཁོ་ཚོ་རྒྱ་ར་ཟེར་རེད། ད་ཚོ་རེ་གི་ད་ར་ཟེར་རེད། ད་དེ་འདྲ་ཆེ་པོ་ད་ཟེར་དེ་དེ་ནང་ལ་གཏོང་རེ་ཚ་པི་ཚེ་ང་ནི་མ་གཏོགས་པ་ཨོ་གི་གོང་འགྲོ་ད་ཟེར་མ་ར་ང་འདུག་གི་མེ་ལི་དུད་འགྲོ་རེད་ས་དེ་ཟེར། དེ་ནས་དེ་འདྲ་དེ་དུད་འགྲོ་ཟེར་དེ་དུས་ད་ཡང་ལས་དབང་འདྲ་ར་གི་གཙོ་གོ་ཧོ་ན་འདྲ་ད་གང་ད་འོང་མོ་ལུས་ཨ་ཉོ་རེད་ས་དེ་ཟེར། དེ་ནས་ལོ་ད་ཕ་གི་ལྔ་ཙམ་ཅིག་ལ་ད་དེ་རེད་སོང་ས་རེད། དེ་ནས་ཨ་ཉོ་གཉིས་པ་དེ་སྐྱེས། དེ་ནས་དེ་བུ་སྐྱེས་རེད་ད་ཟེར་ཨ་ཉོ་དེ། ཨོ་ཨ་ཉོ་བུ་རེ་སྐྱེས་དེ་ད་ཟེར། དེ་ནས་དངོས་གནས་ཨ་ཉོ་བུ་དེ་སྐྱེས་དུས་དེ་རྒྱ་གི་དེ་སྤྲང་མོ་དགའ་རོགས་ཟེར། ངོ་མ་སྤྲང་མོ་དགའ། རྒྱ་མོ་ཡིན་ན་སྤྲང་མོ་དགའ་དེ་མ་དགེ་མ་དེ། ཨོ་ད་ཁྱེད་གཉིས་ཨ་ཉོ་གཉིས་འོ་ལེ་རེད། ད་ཡག་པོ་འདུག་གི་རེད། ད་དེ་ཡིན་འདྲ་མི་འདྲ་ཚོ་དུད་འགྲོ་བའི་བདེ་བ་རོགས་ཟེར། དེ་ལྟར་བསྡད་པ་ཡིན་ཟེར་མོ། དེ་དངོས་གནས་དྲང་གནས་མོ་གི་ཡང་ཡག་གི་ཕ་ཡུལ་སྤྱི་བཏང་གི་འགྲོ་ཐུབ་རྒྱུ་གི་བསམ་བློ་དེ་ཡག་ཕ་ཡུལ་འགྲོ་བསམ་པའི་བསམ་བློ་དེ་ལྟར་བྱུང་ནས་དེ་བསྡད་པ་ཡིན་ཟེར། ཡིན་ཀྱང་གོ་སྐབས་བཟང་པོ་ཅིག་རྩ་བ་ཉིད་ནས་རག་མི་རོགས་ཟེར། དེ་ནས་ལྷག་པར་དུ་སྒོ་ད་ར་སྒོ་ལ་རྩ་བ་ཉིད་ནས་མོ་འགྲོ་མྱོང་མ་རེད་ཟེར། དེ་ད་འདྲ་ས་ཆ་ཡོད་གང་ན་ཡོད་པ་དང་ཅི་ཡིན་པ་གང་ཡང་ཤེས་མ་རོགས་ཟེར། ད་མོ་དེ་ཅི་འཇག་གཏོང་ལ་སྤྱི་བཏང་གི་དེ་ཁྱབ་ཁོངས་ཡོད་ར། ད་རྒྱ་འདྲ་ཡིན་ན་ཁྱབ་ཁོངས་ནང་ལ་འགྲོ་དེ་འདྲ་ཟེར་འདུག་དེ་ཡང་དེ་མ་གི་དེ་སྒོ་ནས་གསང་འདུག་ཀྱང་། ད་དེ་འདྲ་ཡིན་ཟེར། ད་དེ་འདྲ་ཟེར་འདི་དེ་ནས་ལོ་དྲུག་བདུན་རེ་ཅིག་རྒྱུགས་སོང་ས་རེད། ལོ་དྲུག་བདུན་རེ་ཡི་ཚར་དུས་ད་ཨ་ཉོ་ཆེ་ཡ་དེ་ལོ་བཞི་ཚར་དེ་ཆུང་དེ་ལོ་གཉིས་ཚར་དེ་ཚར་ཟེར་ཡིན་གྱི་རེད། ད་དེ་འདྲ་རེད་དེ་ཟེར། དེ་ནས་མོས་མོ་གི་རྒད་པོ་ཚོ་གི་ཧོ་ན་འདྲ་དེ་ལ་ད་ཁོ་ཚང་ལ་རེ་ས་ལ་ལས་ཀ་ལས་དེ་འདྲ་བུང་འགྲོ་རྒྱུ་དེ་འདྲ་ད་ཟེར། དེ་ནས་ད་ཁྱེད་ཚོ་གི་ད། མོའི་ལས་ཀ་ཅིག་ལས་ད་ད། དེ་ད་གང་ལྟར་ཁྱིམ་ཚང་དེ་མོ་རེད། ད་མོ་གི་ཨ་ཉོ་གཉིས་མ་གི་ཚང་མ་གི་དེ་ཟ་ས་འཐུང་ས་འདྲ་དེ་ད་ཁོ་སྒོ་ལ་འགྲོ་ནས་ཁྱེད་ཚོ་གི་ད་ལས་ཀ་འདྲ་པི་ཙེ་ལས་གླ་འདྲ་པི་ཙེ་ཁྱེད་རྒྱག་འོ་ན་ད་གང་ལྟར་དེར་དེ་ཁ་གསོ་དགོས་རེད་ལེ། དེ་ནས་ད་མོའི་ལས་ཀ་ལས་འོང་དེ་ནས་ལས་ཀ་ལས་ཐབས་ཨོ་དུད་འགྲོ་ཚོ་ར་རྫས་ལ་སི་ཁྲི་རོ་བའི་མི་རོ་སི་ད་ཁྱོད་འཆང་ལ་ད་ཁྱེད་ཚོ་གི་ད་ཁོ་ཕ་ཡི་སང་ལ་ཡག་པོ་མ་ཅིག་འདུག་འདུག་ར། དེ་ནས་ད་དེ་ཡི་གི་གནས་ཚུལ་མི་ཟེར་མ་རེད། དེ་ད་ར་རྫོང་དུ་རྩ་བ་ཉིད་ནས་ཁྲི་རོ་བའི་མི་རོ་སི། དེ་ནས་མི་སེམས་ལ་འོང་ཅེ་ལས་ཀ་ལས་ལེན་དགོས་བསམ་སོང་དེ་ཡང་ཕ་ཡུལ་གྱི་ཆ་འདྲ་ཅིག་བསྐོར་ནས་དེ་འདྲ་ཅིག་ཟེར་ཐབས་བསམ་ཡང་ན་ཅིག་ཡང་འགྲོ་མ་ཐུབ་ན་ཡང་དང་པོ་ཅིག་ཕ་ཡུལ་ལ་ཡང་ཆ་འདྲ་བསྐོར་ཐབས་བསམ་བསམ་དུ་བྱས་སོང་། དེ་ནས་ད་ར་ཟིན་འདི་བསྡད་དུས་དེ་ནས་ཕ་ཨ་ཉོ་དེ་ནས་ཡང་ལོ་ཡོང་འགྲོ་འདྲ་ཆགས་སོང་ས་རེད། ལོ་10ཚ་ཆེ་ཡ་དེ་ཆུང་བ་དེ་ལོ་6 7ཚ་ཅི་རེ་ཡོང་ན་ད་ས་རེད་སོང་ཟེར། དེ་ནས་ད་ཆེ་ཡ་དེ་ཡང་སློབ་གྲྭ་འགྲོ་གི་འདུག་གི་འདུག་ཟེར། དེ་ནས་དེ་སློབ་གྲྭ་འགྲོ་དེ་ཡིན་འདྲ་ཟེར་དུས་ད་དེ་ཡང་ང་ཚོ་ནི་གྲྭ་བ་ཡོད་མ་རེད། རྒྱལ་ཁབ་ནང་ཡིན་ན་ད་དེ་ནས་མི་རྒྱ་ཧོ་ནས་ཡིན་ན་ད་ཁྱེད་ཚོ་གི་རེད་དེ་སློབ་ཡོན་ཡང་སྤྲད་དགོས་ཁོ་ས་རེད། ད་འོང་མི་ཉན་ཚེ་ད་སློབ་ཡོན་དེ་ཚོ་སྤྲད་དགོས་གི་འདུག་དེ་ངེད་གཉིས་ཁྱེད་ཚོ་གི་དང་འཆམ་ལ་ཡང་དཀའ་ཁག་ཆེན་པོ་ད་དུས་ད་མོ་ཡར་བྲོས་འགྲོ་རྒྱུ་བསམ་བློ་མི་ངེད་གཉིས་ཀ་འགྲོ་རྒྱུ་ཡིན་དེ་མི་གཉིས་ཀྱི་ལས་ཀ་ལས་འདུག་དེ་ལ་ཟླ་ཕོགས་ལ་འོང་གོང་གང་ཚོ་ཅིག་རག་རྒྱུ་རེད་དུས་ངེད་གཉིས་དེ་ནི་ད་མོ་ཁྲིད་སོང་ཟེར་མ་རེད། དེ་འདྲ་རྗེས་ལ་ཟེར། དེ་ནས་ཉིན་ཚེ་ད་ཁོ་ཁྲིད་འགྲོ་ཞིག་བས་རོགས་ཟེར། ཁྲིད་དུས་ཡང་ད་ཡར་བོད་གི་ས་ཆ་ཟེར་མ་རེད། བོད་གི་ཉེ་འཁོར་གི་ད་ཁྱེད་ཚོ་གི་ད་ལས་ཀ་ལས་ས་བ་ས་རྩ་བ་ཉིད་ནས་ཁྲིད་རོགས་མི་རོགས་ཟེར། མར་རྒྱ་ནང་ནས་རྒྱ་ནང་སེ་ཚོ་གི་ད་མོ་ཚོ་གི་མི་ར་ནི་སེ་ཁྲིད་འགྲོ་རྒྱ་དེ་ཚོའི་སྐད་ཡང་རྩ་བ་ཉིད་ནས་དྲ་མ་མོ་གོ་རེད། རྒྱ་གི་ད་བོད་ཐོང་ཧྭ་ཚོ་ད་གང་ད་རྒྱ་གི་ས་སྐད་རྒྱ་ད་ལས་དེ་ཡང་དྲ་མ་ཤེས་མི་ཤེས་ས་ད་གང་ད་དེ་ན་སེ་དེ་ཚོང་ཁྱེད་མོ་ཁྲིད་སོང་དེ་ཟེར། དེ་ཁྲིད་འགྲོ་དུས་ཡང་ད་ཀྱེ་ཡང་དེ་གི་དོན་གི་ཡ་ཁྱེད་ཚོ་གི་ཡ་ལོང་ཁོང་འདྲ་ར་ཡིན་ནོ་ཁོང་བ་ཀྱེ་ཁོང་ཐོག་ས་ཆེན་པོ་ཡ་ལས་གི་ད་དེ་ལས་ས་ཡང་ཁྲིད་སོང་དེ་ཡིན་ཟེར། དེ་ནས་ད་ན་ལ་ལས་ཀ་ལས་ཁོང་གཉིས་ཕལ་ཆེར་ཟླ་བ་གསུམ་བཞི་ཅིག་བསྡད་པ་ཡིན་ཟེར། རྩ་བ་ཉིད་ནས་ གིས་ཡར་བཀུར་ཐུབ་རྒྱུ་རེད་མ་སོང་ཟེར། དེ་ལྷག་པར་དུ་ན་རྒྱ་ཐམས་ཅད་ཀྱང་སེམས་གཏིང་ལོ་ལ་རྒྱང་བཙལ་མི་འདྲ་སོང་མ་མོ་རང་ཉིད་ཀྱི་ཁོ་རང་ཉིད་ཀྱི་རོགས་པ་འདྲ་ད་འདྲ་ཅིག་ད་ད་རེད། དེ་ནས་དེ་ན་ལ་ཟླ་བ་གསུམ་གྱི་རྗེས་ལས་ཀ་ལས་ཁོ་གཉིས་ཡར་ཕ་ཡུལ་ཡོང་པ་ཡིན་ཟེར། ད་སྒོར་མོ་འབུམ་ཕྲག་གཉིས་ཙམ་ཁོ་གཉིས་ལ་ཅིག་ཆད་ཡོང་ནས་ད་ས་ཁྱེད་ཀྱི་ད་ཟེར། དེ་ད་འདྲ་ཟེར་ནས་བསྡད། འོ་ད་འདྲ་ཟེར་བསྡད་པ་ཡིན་ཟེར། ད་མོ་ཐེངས་དང་པོ་སུ་བརྐུས་སོང་ལས་ངས་དེ་དུས་ཅི་ཙམ་ད་དྲག་རྒྱུ་རེད་ཟེར། ཟ་རྒྱུ་རེད། ད་རྒྱབ་གདང་ཡོང་ཟེར་མི་ཡོང་རྒྱུ་ཚོགས་མི་ད་ནི་དེ་དུས་ཡང་ད་ཅི་ཙམ་རེད་མ་རེད་འདྲ་ཅུང་ཙམ་རེད་ན་ཡང་རྒྱབ་གདང་ཟེར་ཡོང་རྒྱུ་ད་འདྲ་ད་ཟེར། དེ་ནས་ད་འདྲ་ཟེར་ནས་བསྡད་བསྡད་པ་ཡིན་ཟེར། དེ་ནས་ལོ་ཡང་གཉིས་གསུམ་ཅིག་རེད་སོང་དེ་ཟེར། ད་2017ལོ་ས་རེད། ད་ད་ལྟ་ལོ་ཙི་རོ་རྒྱབ་དུས་2017ལོ་ས་རེད། ད་དེ་སྐོར་གྱི་དུས་སུ་ཡང་ད་མོ་ཅི་ཙམ་གི་ད་སར་ད་འདྲ་ལས་ཀ་ལས་ས་ཆ་ར་ཚང་གི་ད་ནི་གྲོགས་སོང་མོས་ལས་ཡོང་ཟེར་མ་ད་ཙི་ཁོ་ད་འགྲོ་མཛད་དེ་ལ་ཟེར། ཁོ་ནི་ཅི་ཙམ་གི་ད་ལོ་རེ་རེ་ནང་ནས་ད་སྒོ་སར་ལས་ཀ་ལས་མང་པོ་འདྲ་འགྲོ་ད་ན་འགྲོ་མི་འདུག་རེད་ཟེར། དེ་ནས་ངས་ནི་ད་མོ་ཨོ་ད་འགྲོ་མཛད་པ་ཡིན་ཟེར། 2017ལོ་རེད། ད་2017གི་ལོ་ལ་དེ་ད་ལས་ཀ་ལས་ལ་ཡང་ཁོ་གཉིས་ད་འགྲོ་མཛད་སོང་ལ་ཡིན་ཟེར། ད་ད་ད་དེ་མིང་ཧི་བཟོ་ས་དེ་ཟི་ལིང་ནས་སི་རྒྱལ་བོ་འགྲོ་ས་གི་ལན་ཀྲོའུ་བཟོ་ད་ཟི་ལིང་ལན་ཀྲོའུ་གཉིས་ཀྱི་ས་མཚམས་དེ་ན་ལ་མིང་ཧི་བཟོ་ཡོད་ད་འོང་། ཡིན་གྱི་ན་ཟི་ལིང་གི་མངའ་ཁོངས་ཡིན་སོང་ལ་ད་འདྲ་ཅག་ཧོ་ས་རེད། ད་དེ་ན་ཨེ་རེད་ཟེར། ད་ད་ད་ཧང་དུས་ཡང་ད་འདྲ་གི་ས་ཆ་ཅག་ཡིན་ད་འདྲ་ཁོང་ཧང་འོང་ཐོག་ས་ཅག་ལས་ས་རེད། ད་འདྲ་ཅག་རེད་ད་ཟེར། ད་ན་ལས་ས་ཁྲིད་སོང་དེ་ཟེར་མོ། དེ་ནས་དེ་ན་ལས་ཀ་ལས་བསྡད་པ་ཡིན་ཟེར། ཕལ་ཆེར་ཉི་མ་15 20ཅན་རེད་སོང་དེ་ཟེར། དེ་ད་མི་འདྲ་འགྲོ་འདུག་མ་ཡག་ས་དྲང་མོ་འདྲ་མི་ད་ཟེར། དེ་ཉི་མ་15 20ཙམ་ཅིག་འགོར་སོང་ཟེར་ཟེར། ཉིན་མཚན་དངོས་གནས་ལས་ཀ་ལས་འདུག་དེ་ཕ་ཁ་ཕ་ནི་ཀྱི་ད་འདྲ་གི་བོད་ཀྱི་བླ་མ་གྲྭ་བ་དེ་ཚེ་ཤ་རྣམ་གདོང་གི་དེ་འདྲ་འགྲོ་འདུག་ཅི་ད་མི་རེད་སོང་ཟེར། ད་དངོས་གནས་དྲང་གནས་སེམས་ལ་ཁྱེད་ཚོ་གི་ད་ངོ་མ་གི་ད་ངོ་མ་ང་ཁྱེད་བོད་ཀྱི་ས་ཆ་འདྲ་ཡ་ཁ་ཤས་རྩབ་དོ་གི་མི་ད་ནི་བསམ་བསམ་བློ་དམ་ཅན་ད་ངོ་མ་དྲང་མོ་དགའ་སོང་ཟེར་མོ། དེ་ནས་དེ་དུས་ད་མི་དངོས་གནས་དྲང་གནས་གི་ཡོད་རེད་གི་ད་ས་ཆ་ཨ་ནི་རང་གི་ཕ་ཡུལ་ཆ་རྐྱེན་གོ་ཡང་ན་དེ་འདྲ་ཅིག་ཟིན་མ་ཐུབ་ན་ད་ང་རང་བརྒྱ་ཆ་100གི་ད་གོ་སྐབས་ཀྱི་རྩ་བ་ཉིད་ཡོད་ཀྱི་མ་རེད་དེ་འདྲ་བསམ་སོང་ཟེར་མོ། དེ་ནས་ད་མོས་ད་ཉི་མ་ད་བར་ལས་ཀ་ལས་འདུག་དུས་ད་ཕ་ག་དེ་ནས་ལམ་ནང་ནས་ཡར་ལ་བོད་ཀྱི་དེ་ཐོང་རེ་གྲྭ་པ་ད་ཟེར་ཡང་མིན་ནའང་ད་མི་སྤྱི་དང་བོད་ཀྱི་མན་ས་ད་བསམ་འདུག་རེད། ཕུག་མ་འགྲོ་འདུག་མ། ད་ནི་དངོས་གནས་དྲང་གནས་མང་པོ་འགྲོ་གི་ད་ཟེར། འོན་ཀྱང་དེ་ཚོ་དང་ཐག་ཉེ་སར་རྩ་བ་ཉིད་ནས་མོས་རྒྱ་དེ་སྐྱ་སྐྱོ་མ་རེད་ཟེར་མོ། དེ་ནས་མོས་སྐད་ཆ་འདྲ་དྲིས་ད་དེ་འདྲ་འདྲ་ཟེར་དེ་ཡོད་འདུག་དུས་རྒྱ་རེད་མོས་སྐད་ཆ་དྲིས་དེ་འདྲ་ཟེར་བ་ཡིན་ཟེར། དེ་ཧེ་ག་ནས་འགྲོ་འདུག་རེད་དྲིས་བོད་ཡིག་ག་ནས་འགྲོ་འདུག་གི་དང་འདྲ་ཟེར། ད་དེ་གི་ཁྱེད་ད་དེ་ཡིན་ལའོ་གི་མཐོང་དེ་ས་གི་ཀོ་དམ་ཚོ་གི་རེད། ད་གང་ད་དེ་འདྲ་འདྲ་ཅིག་ཁྱེད་ཆུ་འདྲ་ཁྱེད་དུ་འགྲོ་འདུག་ད་ཟེར། དེ་ནས་ཨོ་ད་དེ་ཨ་ན་ལོ་ཆུ་ཅན་འཐུང་འཇོག་ལེ་རེད་ཚོ་རོགས་ཟེར། ཆུ་ཅན་འཐུང་འཇོག་ལེ་རེད། ཕོ་ཆུ་ཚོ་ད་བུ་ཅིག་ཕོ་བ་འདྲ་པོ་ན་འདུག་དེ་འདྲ་པོ་ཕིང་འདུག་མ། ད་དེ་འདྲ་ཅན་འཐུང་འཇོག་རེད་ཚོ་རོགས་ཟེར། དེ་དེ་དངོས་གནས་དེ་དང་གིན་གྱི་རྒྱག་ས་ཆ་ཅན་རེད། ད་དེ་ད་ང་རང་ཚོ་ཕ་ཡུལ་ལ་གང་རེད་གི་ད་འདྲ་ཅན་འོ་རེད་ལེ། ཆུ་དེ་ཀྱི་དེ་རེད་ལོང་གི་ཆུ་རེད་ཟེར་མཁན་འདྲ་ད་འདྲ་འདྲ། ད་དེ་འདྲ་ཆུ་འཐུང་ཤེས་པ་ཡིན་ན་ཕོ་བ་འདྲ་པོ་འདྲ་པོ་ཆུ་ཚོགས་ད་ཡོད་རྒྱུ་རེད་ཟེར་མཁན་ད་འདྲ་འདྲ་བོ་རེད་ལེ། དེ་འདྲ་མ་ཆུ་འཐུང་འཇོག་རེད་ཚོ་རོགས་ཟེར་དེ་མོས་དེ་འདྲ་གོ་སོང་ཟེར། དེ་ནས་དངོས་གནས་ད་མོས་ད་ངེས་པར་དུ་ད་ད་ལུས་ད་ཡི་ཆུ་ཚོགས་ད་བོ་ར་ཡི་མི་ལག་པ་དེ་ན་འགྲོ་རྒྱུ་རེད། དེ་རྒྱུ་མཚན་གྱི་དེ་སྐད་ཅིག་གཏོང་ཡ་ཕ་ཡུལ་ལ་ཡང་ན་ཆ་རྐྱེན་གོ། ད་ནི་ཅི་བཟོ་མ་ཐམ་ད་ང་ངོ་མ་ཐབས་ཛ་མ་རེད་བསམ་བསམ་ཙམ་ཅིག་བྱས་ཏེ་དེ་ནས་མི་རྒད་པོར་དེ་མཛད་པ་ཡིན་ཟེར། ད་ང་གཉིས་ཆུ་འཐུང་རྩ་ཡི་འགྲོ་མཛད་ལ་ཟེར། ཆུ་འཐུང་ལ་འགྲོ་བཟོ་ཟེར། འོ་ད་དེ་ན་ལ་དོན་འདྲ་གི་ཆུ་འཐུང་དུས་ཕོ་བ་དྲང་མོ་ཕན་གྱི་དོན་འདྲ་འོ་རེད། དེ་མོ་བ་ཡིན་ད་ཡ་ཟ་མ་དྲང་མོ་མི་ཁྱེར་རོ་ཕོ་བ་ན་རོ། དེ་ཆུ་དེ་འཐུང་རྒྱུ་དེ་དངོས་གནས་ངོ་མ་དྲང་མོ་ཕན་རེད་ཟེར་མོས་དོན་འགྲོ་མཛད་ལ་ཟེར། དེ་ནས་རྒྱ་ར་རྩ་བ་ཉིད་ནས་འགྲོ་རོགས་ཡོད་མ་རོགས་ཟེར། ད་འདའོ་ཟོ་ཟེར། འདའོ་འདའོ་ཁུ་ཚང་ཡང་མོ་འདའོ་ཟོ། མ་ཚད་པ་ཟ་མ་ཟ་དུས་ཡང་ད་སྤྱི་དང་གི་རྒྱ་རྒྱ་ད་མཉམ་ལ་སྐད་ཆ་འདྲི་བཤད་ཀྱི་དེ་འདྲ་འདྲ་ཟེར་ནའང་འོང་སྤྱི་དང་འདྲ་མ་འདྲ་ཅན་ས་མ་རེད། དེ་ད་ད་ལྟ་དེ་གི་དོགས་པ་དབང་གི་རྩ་བ་ཉིད་ནས་མོ་འགྲོ་རྒྱུ་མ་རེད་ཟེར། འོ་ད་དེ་འདྲ་ཟེར་འདུག་དུས་དེ་ནས་ཉིན་མཚན། ད་མོས་དངོས་གནས་ཐེངས་མ་གསུམ་བཞི་ཅིག་མཛད་དེ་འདྲ་ཅིག་མཛད་པ་ཡིན་ཟེར། ཚང་ལ་རེད་ད་སྤྱི་ཚོགས་དང་གང་ལྟར་ལོ་སྐྱབས་བཅོལ་རེ་གི་བཟའ་ཚང་ཟེར་ཤ་ལ་དེ་འདྲ་རེད་དུས། ད་དེ་ལ་ཅིག་བརྩེ་དུང་ཚོ་དགོས་ན་དེ་མི་མཛད་ན་ད་དེ་འདྲ་ཅིག་ཡིན་གྱི་རེད་དུས། ད་མོ་དེ་ན་རྒྱ་ཆེ་འགྲོ་རོགས་མ་བས་དུས་ད་མོ་ང་འདྲ་ཅིག་ཟེར་དེ་འདྲ་ཅིག་ཟེར་དུས་དེ་ཉིན་ཤས་ད་འགྲོ་ཚོ་རོགས་ཟེར། ངེད་གཉིས་ཆུ་འཐུང་འགྲོ། ཆུ་འཐུང་འགྲོ་བལྟས་ན་ད་ཁྱོད་ཀྱི་མི་གཞན་དག་སྤྱི་ཚོགས་དང་མཉམ་འགྲོ་རྒྱུ་ཟེར་ཟེར། སྐད་ཆ་བཤད་རྒྱུ་ཟེར་ཟེར། དེ་གང་ཡོང་བས་མི་ཆོག་ཚོ་རོགས་ཟེར། མོས་དེ་གང་ཡོང་བས་མི་ཡོང་གཏན་འཁེལ་གང་ཡོང་ཅི་ཟེར་ཟེར་མི་ཡོང་ཟེར་སྐད་ཆ་དེ་འདྲ་ཞིག་གོ་ལ་ཕ་ཁས་འདྲ་ལོང་དེ་འདྲ་ཅིག་ཟེར་བ་ཡིན་ཟེར། དེ་ནས་ཁོ་གཉིས་སོང་པ་ཡིན་ཟེར། ཁོ་གཉིས་སོང་པ་ཡིན་ཟེར། དེ་ནས་དངོས་གནས། ཆུ་འཐུང་སར་ད་བཙབ་ཀྱི་ཟེར། ཆུ་འཐུང་སར་བཙབ་ཀྱི་ཟེར། ཁོ་ཆུ་མ་འཐུང་ཟེར། དེ་མི་འཐུང་ལ་ཟེར། དངོས་གནས་ཁྱོད་ཁྱེད་ཚོ་གི་ད་གང་ལྟར་དེ་ནོ་ཁྱོད་ཞིམ་པོ་ཧོ་ས་མ་རེད་ཀྱ་ཚོ་སྐྱོ་འཇུག་ཅི་དེ་འདྲ་མ་ལྟ་ཟེར་ཏེ། ད་ང་འོག་གི་ཡ་ཆ་འདྲ་གོ་ཐབས་འདི་རྒྱུག་ནི་བོ་ར་ཡི་མ་རེད་བསམ་སྟེ། དེ་ཞིམ་པོ་མིན་ན་ཞིམ་པོ་ད་མི་ཕོ་བར་ཕེ་དེ་ཅིག་གི་མཛད་དེ་དེ་མི་མང་པོ་མང་པོ་མཐོང་དེ་ལ་ཡིན་ཟེར་ཅི་དེ། འོ་ད་དེ་འདྲ་ཟེར་ཡོང་དུས་དེ་ནས་ད་ཉི་མ་ཙ་ཡི་ཚར་ཁོ་གཉིས་དེ་ན་སོང་དུ་འགྲོ་ལེ་པ་ཡིན་ཟེར་ཏེ། མོ་གི་སེམས་དེ་ནི་ཁྱེད་ཚོ་གི་ད་གི་ཀ་ས་འདྲ་ད་བོ་ར་ཡི་མ་རེད་འགྲིམ་འགྲིམ་འདྲ་མ་ཙ་ཙེ་ཐ་མ་དེ་ཡིན་ཟེར། བོ་ར་ཡི་མ་ཡིན་ས་ད་བསམ་ད་ད་ཟེར། དེ་ནས་མོ་ཟེར་ཡང་ད་ཉིན་མཚན་དགོང་མོ་མི་བསམ་བློ་གཏོང་ད་སོང་ནས་ཡོང་དེ་དེ་ནས་ཀྱི་ཐབས་ཤེས་ཨེ་ཡོད་བསམ་སྟེ་བསམ་བློ་གཏོང་པ་ཡིན་ཟེར། དེ་དངོས་གནས་མོ་གི་མོ་ཁེ་ར་མ་མཐོང་རེ་རེ་ཡོང་དུས་ཀྱི་ཁྱེད་ཚོ་གི་ད་སྐད་ཆ་འདྲ་ཞིག་བོད་སྐད་རྩ་བ་ཉིད་ནས་ཤེས་མི་ཤེས་རེད་ཟེར། ད་མོ་ལོ་རྒྱབ་ཀྱི་རེད་ལ། རྒྱ་སྐད་ད་ར་དེ་ཤེས་ཤེས་ན་མ་ཤེས་ན་དེ་མགོ་ལ་རྩ་རྒྱབ་དེ་བས་དེ་རེད་ལ། ད་མོ་དངོས་གནས་ངོ་མ་དྲང་དགོས་ཟེར། ད་བརྒྱ་ཆ་100ང་ཁྱེད་ཚོ་གི་ད་མ་འོངས་པ་རེ་བ་མི་ད་བསམ་དེ་འདྲ་ཅིག་བསམ་སོང་ཟེར། འོ་ད་ང་གི་བོད་སྐད་ཤེས་ན་ཅིག་སེམས་ནང་ནས་དྲན་འདུག་པ་ཙམ་གྱིས་མ་གཏོགས་པ་མ་ཁ་ཕ་ཁ་གི་མ་ཙ་ཙ་རྒྱུག་མི་རག་ནོ། འོ་དེ་འདྲ་ཅིག་རེད་སོང་ཟེར། ཁྱོད་ཚོ་དེ་འདྲ་ཡིན་ཏེ། ད་ཁ་སང་གོང་ནས་བཤད་པ་ནང་བཞིན་དེ་ནས། ད་ཁོ་གཉིས་དེ་ན་ཆུ་འཐུང་ས་ལ་འགྲོ་གོ་དེ་འདྲ་ཟེར་འདུག་ལེ་རེད་ཟེར། དེ་ནས་ད་རྒྱ་དེ་ཡོང་དུས་ཉིན་རྟག་པར་ད་ཁྱེད་ཚོ་གི་ད་མོས་ད་དེ་ན་ཆུ་འཐུང་ས་འགྲོ་མོ་ཁོ་ལ་ཕན་རོགས་ཀྱང་གི་དེ་ཡིན་འདྲ་བཟོ་འདུག་དུས་ཡང་ཉིན་རྟག་པར་འགྲོ་རོགས་ཟེར་ལེ་མ་རེད་ཟེར། ད་མོས་ཁྱེད་ཚོ་གི་ད་མང་པོ་འདྲ་བཟོ་དེ་ཡིན་འདྲ་བས་དུས། འོ་འགྲོ་རོགས་ཟེར་འདུག་རྒྱུ་དང་འགྲོ་འདྲ་ཡིན་ཤེས་པ་ཟེར། ད་དེ་འགྲོ་དུས་ཡང་ད་རྒྱ་དེ་མོ་རང་རྩ་ལ་འགྲོ་རྒྱུ་དང་མི་གཞན་དག་མོ་རང་རྩ་ལ་མ་རྩ་ཉེ་ས་ལ་བཅར་མི་བཅུག་རྒྱུ་དང་མོ་རང་ཡང་ཕར་དེ་ཡི་སྐད་ཆ་བཤད་ས་ན་རྩ་བ་ཉིད་ནས་འགྲོ་མི་བཅུག་རྒྱུ་དང་འགྲོ་ཡི་དང་འགྲོ་དེ་དེ་ཡིན་ཟེར། དེ་ནས་མོས་དང་འགྲོ་འགྲོ་འདུག་དུས་ཁྱེད་ཚོ་གི་ད་ཕ་སྤྱི་བཏང་གི་མིག་ལྟ་ཟེར་རེད། ད་ང་ཕ་ཡུལ་ནས་ད་མིག་གི་ཕར་བཏང་དུ་བཏང་འདྲ་ཟེར་ས་རེད་ལ། མི་དེ་ད་འདི་བུ་ཅིག་ལུས་ཡིན་བསམ་ཤེས་ཀྱི་ཀྱི་ཤ་རྒྱགས་པོ་འདྲ་རེད་སོང་ཅེས་ད་ཟེར། དེ་ད་ཉི་མ་གཉིས་གསུམ་ཅིག་ད་ཆུ་འཐུང་ས་འགྲོ་དུས་ཉིན་རྟག་པར་ད་ན་དེ་ད་ཟེར། ད་དངོས་གནས་ཡ་ར་བུ་ཅིག་ཡིན་ས་རེད། ད་འདི་ལ་ཅིག་ང་གི་ཆ་ཅིག་གོ་ང་ད་ད་འདྲ་ཟེར་བརྐུས་སོང་གི་བུ་མོ་ཅིག་ཡིན་ཟེར་ནས་ཅིག་བཟོ་ཐབས་ན་བསམ་ལ་བསམ་བློ་ད་འདྲ་ཅིག་བྱས་སོང་ཟེར་མོ། དེ་ནས་ད་ཕལ་ཆེར་ཉི་མ་ལྔ་དྲུག་དྲུག་དུས་རེ་ལ་ཚེ་ཡོད་ས་མ་རེད། ད་ད་ན་ལ་དེ་ཆུ་འཐུང་ཉིན་རྟག་པར་སོང་བ་ས་རེད། དེ་གོ་སྐབས་བཟང་པོ་ཅིག་ད་ཁོ་རང་མི་ནོ་ཡོང་ས་དང་ཁོའི་མཛེས་མོ་འགྲོ་ས་མི་གདའ་བསམ་ལ་ཞིག་མ་རྩ་རྩ་བ་ཉིད་དུ་ཚུར་རེད་མོ་རག་མ་དེ་ཟེར། དེ་ནས་ད་མོ་ད་ན་ལས་ཀ་ལས་འདུག་ད་ཁང་པ་དེ་ཡང་ད་ཕལ་ཆེར་ལས་ཐར་འགྲོ་ཞིག་ད་ཟེར། ད་མོས་འོང་ནས་སེམས་ཚོར་རོགས་ཟེར། ད་ཕལ་ཆེར་ཁང་པའང་ལས་ཐར་འགྲོ་ས་རེད། ཁང་པ་ལས་ཐར་སོང་དུས་ད་ནམ་ཞིག་ཡོང་ཚེ་ད་ན་འགྲོ་དགོས། ནམ་ཞིག་འཇོག་འགྲོ་རྒྱུ་ནི་ཤེས་ཀྱི་མ་རེད། དེ་ནས་དེ་རྒྱལ་སོང་ན་ད་ང་ལ་གོ་སྐབས་ཡོང་མི་ཡོང་ན་བསམ་ནས་བསམ་བློ་ཡང་ད་འདྲ་སྐྱེས་སོང་ཟེར། དེ་ནས་ཉིན་ཤས་ད་དེ་རྒྱ་དེ་ཚོ་ཚང་མ་ལས་ཀ་ལས་ཆུ་ཚོད་12་སྟེང་ནས་ཟ་མ་ཟ་ཚར་དུས་ཆུ་ཚོད་2་པ་མ་རེད་པ་མིན་འདྲ་སོ་ཚོ་རེ་གཉིས་འདུག་རྒྱུ་ད་འདྲ་རེད་ད་ཟེར། དེ་ནས་ཁོ་ད་གཉིད་རྒྱག་ད་ད་དོ་ལ་ཚོ་དོན་དུ་རྫོང་དུ་རོགས་ཟེར། དེ་ནས་ད་ཉིན་མ་འདུག་ཙེ་འགྲོ་རོགས་ཀྱིས་ད་མི་རོགས་ཙེ་འགྲོ་རོགས་ཀྱིས་ཙེ་དེ་ཡིན་ཙེ་དེ་ལ་སེམས་པ་དེ་མ་གཏོགས་པ་མོ་ཁེ་ར་ང་ལ་མ་ཟེར། ཨ་དེ་འགྲོ་རོགས་ཀྱིས་ཙེ་ན་ད་ང་གཉིས་ཙེ་འགྲོ་ཆུ་དང་ཙེ་འགྲོ་ད་དེ་ད་ར་ཙེ་དེ་བ་ཡིན་ཟེར། ང་འདྲ་ཅི་ཟེར་སོང་ཟེར། ང་འདྲ་ཅི་ཟེར་ད་ཆུ་ད་ར་འཐུང་ཉམས་ཙེ་ད་དེ་ཆ་ཕན་རེད་ཟེར་མ་རེད་ཙོ་ཁྱེད་རྫོགས་རོགས་ཟེར། ད་ང་དེ་མ་གཏོགས་སྤྲང་མོ་ཕན་རོགས་སྤྲང་མོ་ཆུ་དེ་ཞོམ་ཞོམ་པོ་རེད་ད། ད་དེ་ཆུ་ལ་རིན་པ་ནི་ཅི་དགོས་ལེ་མ་ཙེ་འགྲོ་རོགས་ཀྱིས་ནི་ཙེ་འགྲོ་རོགས་ཀྱིས་ཙེ་དེ་ར་ཟེར། དེ་ང་འདྲ་ཟེར་དེ་ཁོ་གཉིས། ད་ཁོ་ང་འདྲ་ཟེར་དགོས་ཟེར། དེ་ནས་ང་འདྲ་ཟེར་ཡིན་ན་ཡང་ད་ཙེ་འགྲོ་རོགས་ནི་ཟེར་དེ་ཟེར། དེ་ནས་ད་འདྲ་ཡག་པོ་སོང་པ་ཡིན་ཟེར། དེ་ནས་ངས་ནི་འོང་མི་རྫོགས་ཀྱི་དེ་ཀྱི་ལམ་འགྲོ་འགྲོ་དུས་ཀྱི་ད་འགྲོ་འདི་ད་ཟེར། དེ་ནས་ད་ཕ་ཆེ་ཆུ་འཐུང་ས་དེ་ན་ལ་རྩབ་རེ་འདྲ་ཁ་དེ་ད་ཆོག་སོང་དུ་ཆུ་ཁ་རྒྱོག་གི་ཁོ་ནི་སྒང་དུ་ཁོང་རང་ཆང་ལ་མི་ཆོག་ལེ་མོ་སོང་ལེ་མོ་རྒྱོག་གོ་དེ་རྫོགས་རོགས་ཟེར། དེ་ཁོ་གི་ཡང་ད་མི་འདྲ་མི་འདྲ་སོ་ས་མི་ད་འདྲ་ཕ་ཆེ་དེ་གཏོང་ཧ་འདྲ་རེད་དེ་ད་ཟེར། དེ་སང་འོང་དེ་ཟེར་མ་འདྲ་བས་དེ་ཟེར་ཡ་ཟེར། དེ་མི་ནི་མོ་རྒྱག་སོང་པ་ཡིན་ཟེར། ངས་ནི་ད་སེམས་གི་ནང་ནས་བསམ་བློ་འདྲ་ལ་ད་ཨ་ཡི་བོ་ར་གི་མ་རེད་འུ་ཡང་ན་བོ་ར་གི་མ་རེད་འུ་རང་ཤོག་བསམ་བློ་དེ་ཅུང་དེ་རྒྱག་སོང་པ་ཡིན་ཟེར། དེ་ཡང་ན་སོང་དེ། ཁྱོད་དེ་ད་ག་རུ་ཡང་ལེན་ཐང་ཆུ་དགོས་ཧོ་ས་རེད། དེ་མ་གཏོགས་པ་རིན་པ་འདྲ་དེ་ཡིན་འདྲ་གང་ཡིན་ཆུ་དགོས་ཧོ་ས་མ། དེ་ནས་ཁྱོད་དེ་ཡང་ལེན་ཐང་དེ་འདྲ་ཟེར་འདུག་དུས་དེ་ནས་དེ་ཉིན་རྟག་པར་མོས་མིག་ད་ཡོང་འདུག་ཀྱི་མི་ཤ་ཆེན་པོ་མ་བྱས་དེ་ད་དེ་གོ་ད་ན་ར་ད་ཟེར། དེ་ནས་དངོས་གནས་ད་འདིར་ད་ཅི་ཟིག་ད་གང་ད་ཉིན་མང་པོ་ཅིག་དེ་ནས་མིག་ད་བཞག་པ་ཡིན་ཟེར། ད་འདི་ངེས་པར་དུ་བུ་ཅིག་རེད་དེ་ད་འདིར་ང་དེ་རིང་ད་ཆ་ཅིག་སྐོར་མ་ཐབས་ན་ད་ང་གི་མ་འོངས་པ་ལ་ཅི་ཟེར་ད་ང་གོ་སྐབས་ཡོང་མི་ཤེས་བསམ་སྟེ་དེ་ནས་མོས་དངོས་གནས་སྐྲག་སྐྲག་འདང་འདང་གི་ངུར་དེ་སོང་ངུར་དེ་སོང་སྟེ། ཨ་བོ་ཟེར་ར་ཟེར། ཚེ་ལྟ་ལས་འདྲ་བའི་འདུག་ཟེར། ཁ་མ་ཚ་དྲག་རོ་མ་རོ་ཟེར། ང་ད་དེ་2000་མ་ར་དེ་1998་ལོ། དེ་ནི་བུ་འབྲོག་པ་བུ་མོ་ཨ་ཡིན་དེ་ནི་དངོས་སུ་རྒྱ་ཡུལ་བརྐུས་སོང་ལེ་རེད། དེ་ད་ལྟ་མ་རེད་པ་ད་འོ་རྒྱ་ཡུལ་བརྐུས་དུ་འགྲོ་བས་སོང་ལེ། ད་ལྟ་ཕ་གི་ཁང་པ་ལེན་འདུག་ས། ད་ཁང་པ་ལེན་འདུག་ས་དེ་ན་ལ་རྒྱ་དེ་ཉང་ལས་ཀ་ལས་དུ་འགྲོ་བཙབ་འདུག་དེ་ནི་ང་ཕ་གི་མ་ཡིན་འདི་ཚོ་ལ་ཡིན། ང་གི་མ་ཡིན་འདི་ཚོ་ལ་ཡིན། དེ་ནི་ང་ཁྱིམ་ཚང་ང་གི་གྲོང་པ་དེ་ནི་ད་ཅི་ཚོ་གི་རེད། ང་གི་ཕ་ཡུལ་ཚང་མ་དེ་ཤེས་ཏེ་དེ་ནི་ཁྱོད་མ་འོངས་པ་དེ་ནར་ཁྱོད་ཆ་རེ་ཙེ་འཐེན་ཞོར་བའི་རོགས་ཀྱིས་ང་ཤི་མི་གདའ་ཤི་མེད། མ་འོངས་པ་ལ་ནམ་ཞིག་ཚེ་ངེས་པར་དུ་ཡང་འཆམ་ལ་ཐོན་ཡོང་དུད་འགྲོ་བརྫུས་ཏེ་ཁྱོད་ཀྱི་ཆ་ཅིག་བཀོད་ཞོར་རོགས་ཀྱི་ཨ་བོ་འོ་དུད་འགྲོ་རྫོགས་རོགས་ཟེར། དུད་འགྲོ་རྫས་ལ་ཡིན་ཟེར་མི་དུད་འགྲོ་རྫས་ལ་ཡིན་ཟེར། དངོས་གནས་ལྟ་ཡ་འདྲ་ཅི་ཟེར་ནོ་དགེ་རུ་ཟེར་ཚེ་དགེ་རུ་ཟེར་ཅི་ནང་གི་མི་བོད་སྐད་ཡག་པོ་ཤེས་ཤེས་མི་འདུག་ཟེར། ད་ལོ་ཕལ་ཆེར་20་ཙམ་གྱི་རིང་འགྲོ་གི་འདུག་དེ་རིང་ལ་བོད་སྐད་ཤེས་ས་མི་བ་མ་རེད་ལ་བོད་སྐད་ཤེས་ཤེས་མི་རོགས་ཟེར། དེ་ནི་བོད་སྐད་དེ་ཡང་མ་ཤེས་ན་དེ་ཤེས་ཟེར་དེ་དངོས་གནས་དྲང་གནས་ཁྱོད་ཚོ་གི་རོ་ད། ཨོ་ཕ་ད་འགྲོ་ཅི་ཞིག་དེ་ཟེར་ཚར་དུས་ད་ཡང་འདྲ་ཞིག་ཟེར་དགེ་རུ་ཟེར་ཨོ། དེ་མོ་ད་ཅེ་སྐྲག་འདྲ་སོང་དུས་ད་ཁྱེད་ཚོ་ད་རྒྱ་རིགས་མཛེས་ཡིན་འགྲོ་ཅི་ཤེས་ལེ་མོ་ཟེར་འགྲོ་གི་དེ་ཟེར་མ་འདྲ་ཅི་འདྲ་རེད་སོང་ཡིན་ན་ང་འདུག་རྒྱུ་ཡང་སྐྲག་པོ་མི་གདའ་ཟེར་དེ་དུས་འོང་། དེ་ནས་མོ་ང་དང་འདྲ་ཡིན་ཟེར་མཐེ་མོ་ཡང་འཇོག་ཙི་མཐེ་མོ་ཡང་འཇོག་ཙོང་ཕ་མཐེ་དང་འགྲོ་བས་ལ་ཟེར། ཨོ་ཡ་ཟོ་ཟེར། དེ་ནས་ད་ཁྱོད་དེ་ཁུ་ཚེ་ཁུ་ཤི་ཡང་ཚོ་དེ་དགེ་རུ་ཟེར་དེ་མི་ཁྱོད་མི་རྫོགས་རོ་ཟེར། ཡ་ཟེར་ད་མོ་ཁྱོད་དང་གི་གོ་དང་ཟེར་ཁོ་དུ་ཟེར་དེ་འཁོར་ཏེ་དེ་ནས་ཡི་ཟེར་རྒྱ་ཙང་ཟེར་རྒྱག་སོང་ནི་ཡིན་ཟེར། ད་གང་ལྟར་རེ་བ་ཙང་གི་གང་འདྲ་མོ་གི་མི་ཚེ་དེ་གི་ད་ཀྱི་རེ་བ་ཧིན་ཤོང་ན་ད་གང་ལྟར་དེ་མི་དེ་ཤ་ཆེ་པོ་མི་ཅིག་དེ་ལ་བསྐྱོར་ཏེ་དེ་ནས་མོ་རོ་ད་འདྲ་ཟེར་ནས་ཟེར་རྒྱག་སོང་པ་ཡིན་ཟེར། དེ་ནས་དངོས་གནས་དྲང་གནས་ཀྱི་མོ་རང་ཉིད་ཀྱི་སྐབས་དེ་དུས་ཆ་ཅན་མ་ཕོག་ན་ཕལ་ཆེར་ཆ་ཕོག་ས་མི་རེད་ཟེར། དེ་སང་ཉིན་མ་རྒྱ་ཐམས་ཅད་རྩ་བ་ཉིད་ནས་མི་སོ་བཞག་མ་ཐེ་ཟེར། ད་ཁང་པ་སང་ཉིན་གནངས་ཉིན་མ་གཏོགས་པ་ལས་རྒྱུ་ལ་མ་དེ་ཕར་ལས་ཀྱི་སྒོ་རེད་ཟེར། ད་དེ་རྒྱ་མདའ་བློ་ཕམ་དེ་གི་དེ་འདྲ་མཛད་ཡོང་པ་ཡིན་ས་རེད་ཟེར། དེ་གང་ལྟར་མི་སོ་རྒྱུ་མི་གདའ་ཟེར། དེ་ཡིན་ལས་ཀ་འོ་དེ་འདྲ་ཟེར་ནས་མི་སོ་རྒྱུ་མི་ཚ་དེ་ད་དེ་ན་འགྲོ་ཐབས་མ་རེད་ལེ། འོ་དེ་འདྲ་ཟེར་སོང་ཟེར། ཕལ་ཆེར་ཉི་མ་གསུམ་བཞི་ཙམ་རྗེས་མ་གཏོགས་ཐོག་མ་སོང་ཟེར། ལས་ཀ་ལས་ཚར་སོང་ཟེར། དེ་ནས་ཡི་རྒྱ་ཁོ་གི་ཕ་ཡུལ་ལ་ད་གོང་ཡོང་ཟེར་རྒྱག་སོང་པ་ཡིན་ཟེར། ད་དངོས་གནས་མོས་ད་ཅེ་རྒྱ་འཆམ་རྒྱ་ཆ་དེ་ཆ་རེ་འཁྲུག་འགྲོ་རྒྱུ་རེད། ང་ཤ་མི་ད་ཚོ་དེ་དགའ་རྒྱུ་རེད། ད་གང་ལྟར་དེ་འདྲ་བསམ་བློ་ཡང་སྐྱེ་ཡོང་རོགས་ཟེར། ད་དེ་འདྲ་ཡི་ད་མོ་དེ་བསྡད་པ་ཡིན་ཟེར། དངོས་གནས་དྲང་ནས་ལོ་ཙིག་ཏག་ཏག་འགོར་སོང་ཟེར། རྩ་བ་ཉིད་ནས་གོ་རྒྱུ་མི་གདའ་ཟེར། རིག་རྒྱུ་མི་གདའ་ཟེར། ཚོར་རྒྱུ་མི་གདའ་ཟེར། ད་2018་ཀྱི་ལོ་གི་མ་རེད་པ། ད་ད་འགྲོ་རེད་སོ་རེད། དེ་ནས་2018་ཀྱི་ལོ་ལ་ད་གཏམ་རྒྱུད་འདི་དེ་ནས་ད་མི་ཤ་ཆེ་པོ་མ་ཅིག་འོ་དེ་ལས་ད་དེའི་མགོ་ནས་ཤེས་དགོས་རེད་ཡ་རོགས་རྣམས། དེ་ནས་ད་མི་ཤ་ཆེན་པོ་མ་ཅིག་དེ་ག་ཕ་ཅི་ཚོགས་དང་མཉམ་ཡིན་འདྲ་ཅིག་བཞག་ད་འདི་རྒྱ་མོ་ཅིག་རེད། ད་དྲན་གི་སི་ཁུ་རྒྱ་རྗེས་མ་སྐད་ཆ་ཤེས་ཡོང་ལ་རེད་ལེ། ཡིན་གྱི་ན་རྒྱ་མོ་ཅིག་རེད་ད། ཨན་ཅོ་བོ་ཀི་ཁྱེད་ཧྲ་ད་ཧྲ་ད་ར་ཁྱེད་ཨ་ལ་པ་ལ་ར་རྫོགས་མི་ད་ཁྱེད་རྫོགས་རྫོགས་རོགས་དེ་ནི་དེ་ར་རྒྱུན་གྱི་ནི་རྒྱ་མོ་རེ་རེད་ད་བསམ་ཁོས་དེ་བསམ་རེད། དེ་ནས་ད་དེ་བསམ་ད་2018ལོ་མ་རེད་པ་ཁོས་པ་ནང་མི་འདྲ་རེད། ད་དེ་དངོས་སུ་གི་ད་ད་ལྟ་མོ་གི་གྲོང་ཚོ་ཕ་ཚང་མ་མེད་མཛད་ཡོད་རེད། དེ་ཚེ་ཉའོ་སང་ཚེ་མཛད་ཀྱི་པ་ཡིན་ན་ཙམ་མོ་རེད་ལས་དེ་ཁོས་དེ་འདྲ་ཡང་མ་ཟེར་དེ་ནི་ད་ག་རུ་ཕ་ནང་མི་འདྲ་ཡར་ལོ་ཙེ་ཙམ་ཞིག་ད་ནི་ཡོང་དགོས་སོང་ས་རེད། དེ་ནས་2018གི་ལོ་ལ། དེ་ད་2018་19གི་ལོ་ལ་ད་སྐད་འཕྲིན་འདི་ད་དེ་དེ་འདྲ་ཚོགས་པ་ཚོགས་མི་མང་པོ་ཆགས་ལ་དེ་ཡི་ར་ལན་ཆང་ར་མ་ར་ད་དེ་འདྲ་རོ་དུས་ད་ཡེ་ཀུ་ས་འདྲ་ད་འདྲ་མ་འདྲ་ད་འདྲ་ཚོགས་པ་ཆེན་པོ་དེ་ད་དེ་འདྲ་ཚོགས་པ་རེད་ནོ་ཁོ་ད་ད་མི་ཤ་ཤ་དེ་འོ་ཁོ་ས་རེད་ག་ཤེད། དེ་ནས་དངོས་གནས་ཉིན་མཚན་ཁོས་གི་ད་ཅི་འདྲ་ཤོག་ན་ཚེ་དྲན་སོང་ཟེར་དེ་འོ་ཁོ་དེ་དྲན་སོང་ཟེར། དེ་ནས་ཁོ་ཚོགས་པ་ནང་ལ་འོ་ད་དེ་ཨ་མདོ་གི་ས་ཆ་དེ་ནས་ད་དེ་འདྲ་གི་ས་ཆ་ད་དེ་བུ་མོ་མོ་གི་ཡོང་བའི་ས་ཆ། དེའི་ས་ཆ་དེ་མེད་མཛད་དུས་ནི་འོ་དེ་ར་བ་གི་དེ་མི་སུ་ཨེ་ཡོད་འདི་ནང་ལ་དེ་ར་བ་ས་ར་འོ་ནི་ང་ལ་སྐད་འཕྲིན་རེ་གནང་ཤོག་ང་ལ་དོན་དག་རེ་བཤད་རྒྱུ་མཛད་དུས་དེ་ནི་མོས་ནས་དེ་ད་ལྟ་མི་ཤ་ཆེ་དེ་གི་དེ་འདྲ་ཟིན་སྐྱོ་བྱས་པ་ཡིན་ཟེར། དེ་ནས་དངོས་གནས་དྲང་ནས་སྐབས་དེ་དུས་ལམ་ལ་རྒྱུག་དུས་ད་དེའི་ཚོགས་པ་ནང་དུ་ནི་ལ་བུ་མོ་དེ་མོ་རང་གི་ཕ་ཡུལ་གཅིག་པུ་གི་མི་ཚོ་གོ་ད་དེ་ནང་ནས་མི་རྒས་པ་འདྲ་རེད། ད་དེ་འདྲ་བྱ་འུ་སོང་རེད། དེ་ནང་འོ་ལོ་ཆུང་ཆུང་འདྲ་འུ་ན་ཅི་སྣང་མེད་འདྲ་ཆི་མི་ཤོག་ཕ་ཅོ་ཡི་ར་ལོ་ཆེན་པོ་འདྲ་བྱ་འུ་སོང་དུས་དེ་ག་སྐད་འཕྲིན་རེ་གནང་རེད། སྐད་འཕྲིན་གནང་ཁོ་འོ་ད་དེ་ནས་ཡང་དེ་ནས་ཁྱབ་དགོས་དེ་མཛད་དུས་འོ་ད་དེ་དོན་དག་དེ་དེ་མིན་ཡིན་ས་ཨ་ད་མི་ད་བདེན་པ་ཨེ་མེད་ཆི་མི་ཤེས་རོགས། དེ་ནི་ཁོ་ན་ནིང་2017ལོ་མིན་ཧི་ལ་ཆུ་འཐུང་ས་ལ་སོང་ནི་ཡིན། དེ་ན་ལ་དེ་ནས་ཕ་ག་དེ་ན་ཁང་པ་ཅིག་ཆེན་པོ་ཅིག་ལས་འདུག་ཤི་ད་དེ་ཁང་པ་ལས་ས་དེ་ན་ལ་རྒྱ་མོ་རེ་ཐོང་ཚད་རྒྱ་འགུལ་ཁོ་སར་དེ་ནས་ཡིན་རྒྱ་ནི་རྒྱ་མོ་རེ་རེད། ད་བོད་སྐད་ཁྱེད་ཨ་ལ་པ་ལ་འདྲ་ཁྱེད་ཚོ་ཁྱེད་ཤེས་ལས་འདྲ་ནོ་ཡིན་རོགས། མོ་གེ་ཤེས་1998ལོ་གེ་ཤེས་བརྐུས་སོང་ནི་རེད་ཟེར། མོའི་ཕ་ལ་འགྲོ་རྫོགས་ལ་ཟེར། དེ་དེ་རྫུན་བདེ་མོ་ཆ་ཡང་ཁྱེད་ཤེས་མ་རེད། ཁོ་དེ་ལ་ཆ་རེ་འཕྲོ་རེ་བྱེད་དགོས་ཟེར། དེ་ཁྱོད་ཤེས་རོགས་མི་དེ་འདྲ་སོ་ལེ་རེད། དེ་འོ་རེད་ན་ཁྱོད་ཚེ་རྫོགས་ཡོད་རོགས་གྱིས་མཛད་དེ་ན་ད་གང་ལྟར་མི་ཤ་ཆེ་ཡ་དེ་གི་སྐད་འཕྲིན་ནང་ལ་དེ་དང་འགྲོ་མཛད་སྐད་ཆ་དེ་ཤེས་ཡོང་རེད། དེ་ནས་ད་དངོས་གནས་མི་དེ་གི་ད་ད་དེ་འདྲ་གི་བུ་མོ་དེ་ཁྱེད་ཚོ་གི་ད་ལོ་1998ལོ་བུ་མོ་གསོན་པོ་ཅིག་ད་གང་ལྟར་ཤི་ན་རོ་སོང་ནི་མི་གང་ཡང་རིག་རྒྱུ་མེད་མཁན་གྱི་ད་དེ་འདྲ་རེད་སོང་ཁོ་རང་ཤི་ཡོད་རེད། ད་དེ་དངོས་གནས་ལོ་ཆུང་ཆུང་འདྲ་ཅན་ཡིན་ན་ད་དེ་ཡང་སྣང་མེད་དེ་ཅིག་གཡོ་འགྲོ་རྒྱུ་རེད་འདྲ་དྲན་སོང་ང་། ད་དེ་ལོ་ཆེན་པོ་ཅིག་ཡིན་གྱི་དེ་སྐད་འགྲིག་གི། དེ་ནས་དངོས་གནས་ཐད་ཀར་ད་ལྟ་བུ་མོ་དེ་ཕ་གི་དེ་ཉོ་འོང་རེད། འོ་ཀར་ད་དོན་དག་ཨ་འདྲ་རེད་ད། དེ་ཁྱེད་ཚོ་བུ་མོ་དེ་ཤི་འོ་ན་ཤི་ས་མི་ད་མི་ན་ཤི་ས་མི་ད་དེ་རྫུན་བདེ་མོ་ཆ་མི་ཤེས་རོགས་མི་ཚིག་གི། ཐ་མ་དེ་གི་ང་ལ་འགྲོ་སྐད་ཆ་ཤེས་ཤིག་ད། ད་དེ་གོ་གནས་མི་ཆ་ཡིན་ས་མི་རེད་ནི། དེ་དེ་མི་ཚོ་མི་གསོན་པོ་རེད། ཁྱེད་ཚོ་གི་ད་ད་ངས་གི་བུ་གི་ཞིབ་བདག་གི་དྲིས་སོང་ཁྱེད་ངོ་མ་གི་ཁྱེད་རྫོགས་ད་དེ་ལས། དེ་དེ་ལས་གཞན་པ་ད་ཁྱེད་ཚོ་གི་ད་གང་ཡང་ད་དེ་ས་ཤུལ་མི་ཤེས་རྒྱུ་རེད། ངས་ནས་ཚོ་རེད་དོན་འགྲོ་རེད་དེ་དུས། ལས་དུས་ད་དངོས་གནས་ཕ་གི་ལུས་དགའ་དགའ་དགའ་རེད་ལས་ཡ། འོ་ཡ། ད་དོན་དག་དེ་དངོས་པོ་ཨེ་ན་འདྲ་ལས་རེད། དངོས་པོ་མིན་ན་འདྲ་ལས་རེད། ད་གང་ལྟར་ང་གི་རྩིས་ཀྱི་སྐྱོར་གྱི་ཐག་གཅོད་པ་ཡིན་ཟེར་ནི། དེ་ནས་ད་ཕ་གི་གི་ད་དེ་རྩིས་ཀྱི་རྒྱུ་དེ་འདྲ་བས་རེད། ད་དེ་བས་དུས་ཕ་གི་དེ་གི་དེ་ཁོ་རང་གི་བུ་ཚ། དེ་ནས་ཁོ་གི་ཤ་ཉེ་གི་བུ་ཚ། ཁོ་གི་ད་བུ་མོ་མོ་གི་ཞོ་ཧོང་རེད། ད་ར་ཁོ་གི་འདུག་རོགས་གི་སྙིང་པོ་གི་བུ་ཚ། ད་གང་ལྟར་ཁོ་རང་དེ་འདྲ་ཅིག་གི་མི་མགོ་ལྔ་ཐམ་པ་དེ་ད་མི་ཤ་རྒྱགས་པོ་ཅིག་འོ་དེ་ཕ་ཡུལ་རྒྱག་ཡོང་དེ་ད་དེ་ཉོ་ཡོང་པ་ཡིན་ཟེར། དེ་ཉོ་ཡོང་དུས་མི་ཤ་རྒྱགས་པོ་ཅིག་དེ་འོ་ད་དེ་འདྲ་རེད་ད་ནི་ད་ད་ཁོང་མིང་ཤར་དུ་འགྲོ་ཆུ་འཐུང་ས་སོང་ལ་ཨེ་ཁོ་བ་ཕ་ག་དེ་ནི་ད་ཁང་པ་ཆེན་པོ་ར་ལས་ཤག་ད་ད་མོ་ད་ན་ལས་ཀ་དེ་འདྲ་ལས་ཤོག་ཟེར། དེ་ནས་ཕ་ཁྱེད་ཁྱེད་ཀྱི་བུ་མོ་ཆེན་ས་མི་ད་ཟོར་ཟེར་ཡིན་གྱི་རྒྱ་མོ་རེད་ད་ཟོར་ཟེར། ད་མི་ལོ་20ཙམ་གྱི་རྒྱ་དེ་འགྲོ་འདྲི་ཟེར་འདེད་དགོས། ད་ཕ་དེ་ཚུར་ཡང་ཕ་ཁྱེད་རྒྱ་འདྲ་ཅིག་ད་དེ་འདྲ་རེད་འགྲོ་ཧོ་ས་རེད། ད་དེ་འདྲ་རེད་ད། དེ་ནས་ཁྱེད་ཀྱིས་ཁྱེད་ཚོ་གི་ད་རྩེ་རྩེ་བཅུག་དགོས་ན་ད་རང་འགྲོ་རྒྱ་ན་རྩེ་ཆོག་རྒྱ་མ་ནི་དེ་ནི་ཨེ་ཟེར་མ་འདྲ་མི་ད་དེ་ད་ཁོ་ལ་དེ་རྒྱ་མོ་རེད་བོད་སྐད་ཤེས་ཤེས་ཚོད་དུ་ཁྱེད་མཚམས་མོ་མ་འདྲ་ད་ཟེར་ནས་ས་རེད། འོ་ཡ་ཟེར་དེ་ད་དེ་ལོ་ནི་དེ་ཁང་པ་དེ་གི་ས་གནས་དེ་དོ་རོ་དེ་འདི་ཟེར་ནི་ཅི་སྟེ། ད་དངོས་གནས་ད་ཁོ་ཚོ་ད་ད་ཁང་པ་མིང་ཧི་ཚོ་ས་ད་ནི་དེ་ས་ཆ་དེ་ན་ཐད་ཀར་དུ་རྒྱག་སོང་ང་ས་རེད། ད་དེ་ན་རྒྱག་ཡོང་འགྲོ་དུས། མིང་ཧི་ནི་ད་དེ་ཁང་པ་དེ་ཆེན་པོ་དྲང་མོ་ཅིག་ཁང་པ་ཡག་པོ་དྲང་མོ་ཅིག་ལས་ད་དེ་ལས་ཡོད་དུས་ཁང་པ་ནང་དུ་ན་ལ་ད། ཁང་པ་དེ་ལས་ཚར་ཏེ་ནང་ལ་མི་ཡང་ཆོག་བསྡད་ཚར། ད་འདྲ་ཅི་ཟེར་ཚར་ད་ཟེར་བོ་ཨན་ཟེར་ད་སྒོ་ནས་ཡ་འགྲོ་མི་བྱུང་ཁི་དེ་སྒོ་སྲུང་བ་ད་ད་འགྲོ་རེད་ལེ། ད་འདྲ་ད་ཟེར་ཡ་མི་ང་རོགས་ཟེར། ཨོ་ཁོ་ཡིན་འདི་ན་དོན་དག་ཆེན་པོ་ཅིག་ཡོད། ཁང་པ་འདི་གི་སྦྱིན་བདག་འདི་ཁོ་ཡི་གི་ཤེས་དགོས་གི་ད་དེ་ཟེར་ལ་ཡིན་ཟེར། ཨོ་སྦྱིན་བདག་དེ་དེ་ནས་ཤེས་དགོས་གི་ད་ནི་ཆོག་རོགས་ཚོ་ཨ་འགྲོང་དེ་ནང་འགྲོ་ཆོག་མ་རེད་ཟེར་ཟེར་ཡ་ཟེར། དེ་ནས་ཁང་པ་གི་སྦྱིན་བདག་ཨ་ལོ་པ་དེ་གི་ཨ་འགྲོང་དེ་སློང་པ་ཡིན་ཟེར། ད་གཏམ་རྒྱུད་ཡོང་དེ་ནས་ད་བུ་མོ་མོ་གི་ཕ་དང་། དེ་ནས་མོ་གི་མིང་པོ་མོ་གི་ཞུང་ཧོ་གི་བུ་ད་ལྟ་དེ་འདྲ་ཟེར་ག་རེ་གི་མི་ལྔ་ཐམ་པ་དེ་ད་ད་ལྟ་བུ་མོ་མོ་རང་གི་ཡ་ཆ་སྐོར་ཡོང་ས་གོ་ས་ནས་མིང་ཧི་རྫོགས་ས་འོ་དེ་ན་ཁང་པ་ཆེ་པོ་མ་ལེན་འདུག་ས་ད་དེ་ན་རྒྱག་ཟེར་ཡ། དེ་ནས་ཁོ་རང་ཚོ་ད་དེ་ན་རྒྱག་སོང་དུས་ད་བུ་མོ་མོ་རང་གི་དེ་ཞུང་ཧོ་གི་བུ་དེ་དང་ཨ་ཁུ་བུ་ཅག་ཡོད་ཟེར། དེ་གཉིས་ཀ་ཡང་སློབ་ཆེན་པ་དང་རིག་གནས་ཡང་གང་ལ་གང་འཚམ་ཡོད་མཁན་འོ་དེ་འདྲ་ཡིན་ཤོག་ས་རེད། དེ་ནས་དེ་ན་རྒྱག་སོང་དུས་ད་2018ལོ་རེད་ལེ། ཨོ་ད་དེ་ཁང་པ་དཔེ་མི་སྲིད་པའི་ཆེན་པོ། ཁང་པ་ཡག་པོ། ཁང་པ་རྫིག་པོ་དྲང་མོ་ཅིག་ལས་ད་ཟེར། ད་དེ་ན་ལ་ བློ་ཕམ་དེ་གི་ཨང་གྲངས་དེ་ད་དེ་བོ་ཨན་ལོ་ནས་བླངས་ཏེ། དེ་ནས་ད་བློ་ཕམ་ས་ཁ་པར་བརྒྱབ། ད་བློ་ཕམ་ཇོ་ག་ན་འུ། དེ་ནས་ངོ་རེ་ཐོག་འོ་ཁོ་ཡིར་དོན་དག་རེ་བཤད་རྒྱུ་འུ། དོན་དག་ཆུང་ཆུང་མིན་དོན་དག་ཆེན་པོ་རེ་འུ་ཟེར་ལ་ཟེར། དེ་དོན་དག་ཆེ་འུ་ཟོ་རེ་ཟེར། ངོ་རྩ་བ་ཉིད་ཐུག་རོགས་མི་བེ་རོགས་ཟེར། འོ་ད་དོན་དག་ངོ་མ་གི་དོན་དག་ཆེན་པོ་རེ་འུ། ཁོ་ཡི་ཚང་དོན་དག་ཆེན་པོ་རེ་འུ་ཙའི་ཐུག་རོགས་གྱིས། ཅི་ཙོག་ད་དོན་དག་གཞན་དག་འདྲ་མི་འདྲ་ཆ་ཡིག་གནོད་ལས་ཟེར་ས་འདྲ་ལས་ཀ་སོང་ནས་གང་ཡང་མིན། ཁ་རོག་གེ་གི་དོན་དག་ཨེ། མི་ར་ཅི་ཙོག་དང་འདྲ་མི་འདྲ་རེ་སོང་དེ། དེ་ནས་ཨ་ན་ལས་ཀ་ལས་ས་ནང་ལ་འོ་གནས་ཚུལ་རེ་ཟེར་མར་གོ་དགོས། དེ་དེ་དུས་དེ་ཡི་གི་ལས་ཀ་ལས་མི་ཐམས་ཅད་ཀྱི་མིང་ཐོ་དེ་དག་ལ་སོགས་པ་དེ་འོ་ཙའི་ལྟ་བཅུག་བཟོ་རྒྱུ་འོ་དོན་འགྲོ་ཨེ་མཛད་ལན་ཟེར། དེ་བློ་ཕམ་དེ་གི་འོ་ད་ཁོ་གི་སྤྱི་བཏང་གི་ཁང་པ་འདི་ཁོ་རང་ཉིད་ཀྱི་ལས་གི་རེད། དེ་ནི་ཁང་པ་དེ་ལེན་མཁན་ནི་ཁོ་མ་རེད། ཁོས་དེ་དག་གནས་ཚུལ་དེ་གང་ཡང་ཤེས་མི་ཤེས། སྤྱིར་ཁོ་གི་ཡང་མི་དེར་ཕར་བལྟས་ཏེ། མི་དེ་གི་ཡང་ལས་མི་བསྡུ་ཡོང་པ་དང་དེ་འདྲ་རེད་ཟེར། ཁྱེད་རང་གི་ད་ལས་ཀ་ཆེ་ཡ་ལས་འདུག་གི་དེ་ཚང་མ་དེ་འདྲ་རེད། ད་ལས་འོ་དེ་འདྲ་བཟོ་རོགས་ཟེར། དེ་ནས་བློ་ཕམ་དེ་གི་ད་ཅི་ཙོག་ད་ལས་ཀ་ལས་མི་ནང་མགོ་བཏང་འདུག་མོ། ལས་མི་བསྡུ་འདུག་མཁན་གི་ད་མི་འོ་དེ་གི་ཁ་པར་ཨང་གྲངས་དེ་ཁོ་ཡི་ལ་སྟེར་རོགས་ཟེར་སོང་ཟེར། དེ་ནས་ཡང་དེ་ནས་དེའི་ཁ་པར་ས་དེ་ས་ལ་ཁ་པར་བརྒྱབ་སྟེ། འོ་ད་ད་དེ་འདྲ་མཛད་པ་ཡིན་ཟེར། ད་དངོས་གནས་དྲང་གནས་ཀྱི་འོ་དོན་དག་ཚབས་ཆེན་ནང་གི་དོན་ཆེན་རེད། འོ་ཁྱོད་ངོ་རེ་ཐུག་རོགས་གྱིས་ཟེར་ལ་ཟེར། འོ་ངོ་ཐུག་རོགས་མི་བེ་སོང་བ་སྤྱི་བཏང་གི་རྒྱ་རྫོགས་ཀྱི་དེ། རྒྱ་དོགས་པ་གཅིག་པུ་རེ་བ་གཅིག་ཚོ་ང་རང་ཚོ་གི་རྫོགས་ད་ལས་ད་འདྲ་ནས་ཤོག་ས་རེད། དེ་རྩ་བ་ཉིད་ནས་ངོ་ཐུག་རོགས་མི་བེ་རོགས་ཟེར། དོན་དག་ཆེ་བོ་རྫོགས་རོགས་ཟེར། འོ་ད་འོང་ཁྱེད་ཚོ་གི་ད་སོ་སོ་རེད། ད་ད་ད་འདྲ་རེད་ཟེར་ཙེ་ཤེས་ལ་ཡིན་ཟེར། དེ་ངོ་མ་དོན་དག་ད་འདྲ་རོ་ནི་ཚོ་རེད་ཟེར། ངོ་མ་དོན་དག་ད་འདྲ་རོ། འོ་དེ་ཡི་རྫས་ལས་ཟེར། དེ་ངོ་ཐུག་རོགས་ཟེར། འོ་ངོ་ཐུག་དེ་ཡི་བེ་ལས་ཟེར། དེ་ནས་དོན་དག་ཆེ་བོ་རྫས་རྫོགས་རོགས་ཟེར། འོ་དོན་དག་རྫས་ལས་ཟེར། ད་ཅི་དང་ཁོ་ཡི་སྔ་ཚེ་སྔ་ཚེ་ནས་ད་མོ་ལོ་20་ཡར་སྔོན་རེད་ནི་ད་བུ་མོ་རེ་ག་སང་ཆ་མེད་བུ་སོང་ནི་རེད། དེ་ནས་ན་ལ་དོན་དག་ད་རྫོགས་ལི་རེད་གི་ར་ཡིན་ན་ར་ཡི་དི་ད་མ་ཚིག་པ་མོ་གི་མོ་ཨ་ན་འུ་ཙི་ཆ་རེ་གང་རེད། དེ་ནས་དེ་གི་འོ་ག་རེ་རེད་ད་ད་ཁོ་ཡི་རྩེ་ཉོ་རྒྱུ། དེ་ནས་ལས་ཀ་ལས་དེ་ལ་མི་ཐམས་ཅད་གི་མ་ཡང་ཁ་པར་ཨང་གྲངས་ས་ནས་འོ་ཆུ་ལོ་འོ་རྒྱུ་རེད་དུས་དེ་དེ་རྫོགས་རོགས་གྱིས། འོ་དོན་དག་ཟེར་ར་ཡིན། ཕ་ཅི་འོ་རྒྱུ་མ་རེད་གོ། ད་ཁོ་གི་སྤྱི་བཏང་གི་མི་ལས་ཀ་ལས་འདུག་མི་སྟོང་ཕྲག་ཚ་ཕ་ཅི་འོ་རྒྱུ་རེད། དེ་ཁོ་ཤ་ལུ་རྫོགས་གི་མི་ད་ནི་དེ་ཁོ་ད་དེའི་ནང་ནས་སྙན་མ་རེད། ད་དེ་ཡིན་ད་རྫོགས་འདུག་ནི། གྲ་མ་ལྟ་རོགས་མི་བེ་རོགས་ཟེར། ད་གྲ་མ་ལྟ་རོགས་མི་བེ་ཟེར། ད་དངོས་གནས་ཁོ་ཡི་གི་ཧ་འདྲ་ཐོག་སོང་དུས་ད་རྩེ་ལྟ་རོགས་གྱིས་རྩེ་ལས་རོགས་གྱིས་ཁྱོད་ད་ལས་རོགས་ལྟ་རོགས་མི་བེ་ནི་ཉེན་རྟོག་པར་བརྡ་རྒྱག་འོང་ལ་ཨེ། ཁོ་ཚོ་ལོ་20་སྔོན་བུ་མོ་རེ་བོ་དོན་འགྲོ་རེད་སོང་དེ་དེ་ད་ལོ་20་ར་ཡིན་ར་ཉོག་ཉོག་འོ་དེ་བེ་ལས་ད་མཐའ་སྔ་མ་ཟེར་ས་འདྲ་འོ་དོན་དག་དེ་མཐའ་སྔ་མ་དེ་ཨ་ན་ཐོག་དེ་ད་ཨ་ནི་ཁོ་ཡི་ཆུ་ནང་གདོང་འཕེན་ནས་འདྲ་བའི་མེ་ལི་བི་གི་སྒོ་ནི་ད་བེ་རྒྱག་ཤི་མི་ད་ཉེན་རྟོག་པ་ལ་ཡང་བརྡ་རྒྱབ། ངེད་ཀྱི་ཉེན་རྟོག་པ་ཐག་བཅུག་བཅུག་ངེད་ཀྱི་དོན་དག་དོན་འགྲོ་བཙོང་། དེ་འདྲ་བྱས་ན་ཟེར། དེ་ནས་ཡང་ཅང་ཙང་དྲག་རོགས་ཟེར་ཡ། དེ་ནས་ད་རྩེ་ལྟ་ཟོར་ཟེར། ངེད་ཀྱི་རྩེ་ལྟ་དེ་ནས་ད་གྲ་མ་སྙིང་ཤི་མ་སྤྱི་བཏང་གི་ལས་ཀ་ལས་མི་མང་པོ་རེད། དེ་ཟོར་ཟེར། ད་དེ་ལས་ཀ་ནང་ལས་ལས་ཟེར། ཨིན་ཁང་བ་རེ་ལས་གོ་རེ་ཨེ་ཟེར། ད་ད་ནོ་རེད་ཟེར། དེ་ཟོར་ཟེར། དེ་ནས་ད་ད་དེ་ཤ་ཆེ་པོ་མ་དེ་གི་ད་བུ་མོ་དེ་ནམ་ཐོག་ད་དེ་ཟོར་རྒྱོ་ཤོག་ཟེར། ད་དེ་ཁོ་རང་ཚོར་ཟིན་དགོས་ཟེར། ད་སྒྲུང་དེ་ཚིག་སྒྲུང་དེ་ཁྲེ་ཁྲེ་ཟེར་ལས་ཟེར། ག་ན་ཡ་ཡ་ཡ། དེ་ནས་ད་དེ་དུས་ཡིན་ན་མ་ར་ཅིག་རྒྱ་ནང་ནས་ཙེ་ཚེ་དེ་ཟེར། ད་དེ་ནས་རྒྱ་བཟའ་ཚང་གཉིས་ཡོད་རེད། དེ་གཉིས་ནི་ཡིན་གྱི་མ་རེད། ཚང་མ་དེ་ཁོ་གཉིས་ཨོ་ཐོབ་ཐང་ལག་ཁྱེར་ལ་སོགས་པ་དེ་ཆ་ཚང་རེད་སོང་ལ་རེད། ད་དེ་ཚོ་སི་ཁྲོན་གི་བཙལ་བ་རེད་ཟོ། སི་ཁྲོན་ཤེས་རེད་བཙལ་ཨོ་རྒྱ་ར་རེད། རང་གི་ཁུ་རོ་ལ་ལས་ཀ་ལས་འགྲོ་འདུག་མ་རེད། ཁུ་འོ་ལ་དེ་འདྲ་རོ་རེད། དེ་གི་དེ་གོ་ཁུ་ནག་མོ་ཁྲིད་འོང་ལ་སི་ཁྲིད་དགོས། དེར་ཐོབ་ཐང་ལག་ཁྱེར་གྲ་མ་མི་གདའ། མ་རྩིས་པ་གི་བོ་ཐོང་ཧྭ་ཚོ་རྒྱ་སྐད་དེ་ཡང་ཨོ་གྲ་མ་ཡག་མོ་རེད་ཤེས་མི་ཤེས་རོ། ད་ཕ་གི་དེ་ཁྱེད་ར་གནས་དོན་རོ་ཞུ་ནོ་མི་ཟེར། དེ་དེ་མིན་ནི་ཁུ་ད་ས་འདི་ནི་ལས་ཀ་ལས་དེ་འདྲ་འགྲོ་འདུག་མོ་འོང་འདུག་མོ་དེ་སྔ་སོང་མ་མྱོང་། དོན་འགྲོ་རྫོགས་རོགས་ཟེར། འོ་ད་དེ་ཡིན་གྱི་རེད། དེ་ནས་ད་དེ་ཁ་པར་ཨང་གྲངས་རེད། དེ་ནས་དེ་གི་ས་གནས་དེ་འོ་ང་རྩེ་ཤེས་རོགས་གྱིས་དོན་འགྲོ་མཛད་ལ་ཧན་ཟེར། དེ་ནས་ས་གནས་ཤེས་དགོས་ཟེར། ད་དེ་ན་རེད་ཟེར་ཡ་སི་ཁྲོན་ཁྲིན་ཏུའུ། དེ་ནས་ད་ད་ད་རྒྱ་ནག་འདྲ་ཚོ་ཚོ་རེ་གི་ཡང་ཚོ་རེ་གི་ད་བོད་སྐད་དེ་སྤུ་དེ་གྲོང་ཁྱེར་ནས་རྩེ་རྫོགས་ད་ལས་གང་ལྟར་དེ་གི་ཉེ་འཁོར་རེད་ལ་རེད་ཟེར་ཡ། ཁྲིན་ཏུའུ་ནས་ཡར་རྒྱག་དགོས་ཟེར། ངེད་ཀྱི་ཕ་ཡུལ་ཡར་འོང་ས་ནས་ལུང་ཁོག་རེད་ནང་ལ་རེད་ད་ཟེར། ལུང་ཁོག་རྒྱང་གི་ནང་ད་གྲོང་ཚོ་དེ་འདྲ་རེད་ད་ཟེར། དེ་ནས་དེ་གི་ས་གནས་དེ་དེའི་ཁ་པར་ཨང་གྲངས་ཡང་བསྟན་དགོས་ཟེར། ཁ་པར་མ་བརྒྱབ་ཟེར། དེ་ནས་ཁོ་ཚོ་ཐད་ཀར་དེ་གི་ས་གནས་དེར་རྒྱག་སོང་པ་ཡིན་ཟེར། ད་ལམ་དེ་ད་དྲག་དྲག་ལ་དེ་གྲོང་ཚོ་དེ་ནར་བཙབ་ཐེ་ཟེར། དེ་གྲོང་ཚོ་དེ་ནར་བཙབ་ཚར་དུས་གྲོང་ཚོ་དེ་ནང་ལ་དེ་ནས་མི་མང་པོ་འདྲ་ཅི་མི་གདའ་ཟེར། དེ་ནས་མི་འདྲ་རྒན་རྒས་འདྲ་རེད། དེ་ནས་དེ་མིན་ནི་ཨ་ཉོ་འདྲ་དེ་འདྲ་འདྲ་མི་མི་གདའ་ཟེར། དངོས་གནས་ད་རྒྱ་ཟེར་ཡ་དེ་འདྲ་བ་ལ་ཡ་སྐད་ཆ་ཅིག་དྲིས་དེ་ད་དུ་མི་དེ་གི་མིང་ཟིན་དགོས་ཟེར། མི་དེ་མིང་བརྫིས་དེ་ནས། དེ་དེ་ཚོ་ག་ན་རེད། དེ་ཚོ་ག་ན་འོ་རེད། ཨ་ན་འོ་ལེ་རེད། རྩ་བ་ཉིད་ནས་ཤེས་རོགས་མི་མི་རོགས་ཟེར། འོ་འོ་མ་ད་འདྲ་ཚོ་མ་རྩ་ན་འོ་མ་དེ་དོན་དག་ཆོག་ཅིག་ག་ནས་ཡང་ས་དགོ་དེ་ལྟར་རྫོང་ནི་རོགས་ཟེར། དེ་ཀྱི་དང་ཁོ་ཡི་གི་ད་ཆ་ཡི་དོགས་པ་འདྲ་ཁྱེད་ཚོ་ད་ཆ་ད་འདྲ་རེ་སྐྱེས་སོང་ཟེར། དེ་ནས་རྩ་བ་ཉིད་ནས་མར་སྐྱོར་དེ་ཀྱང་ཚང་མར་རྩ་སྐད་ཆ་དྲིས་དེ་བས་སོང་བསྡད་པ་ཡིན་ཟེར། དེ་སུ་ཤེས་རོགས་ནོ་ཟེར་འདྲ་མི་རོགས་ཟེར། དེ་ནས་འོ་མཚམས་བཤད་ལ་དེ་རྒྱ་མོ་ད། རྒྱ་གི་མ་ལོ་ཡོང་ར་ར་ཅི་རེ་སོང་རེ་ད་ཟེར། དེ་དེ་གི་ཙེ་དྲི་བ་ཡིན་ཟེར། དེ་དོན་དག་ཅོག་ཚོར་ཟེར། འོ་དོན་དག་ཅི་ཙེ་མི་ཁོ་ཡི་ལས་ཀ་ལས་ཆ་འགྲོ་འདུག་མ་དོན་དག་ལས་འགྲོ་བ་ཡིན། ད་ལུ་ཁ་པར་རྒྱབ་དུས་ཁ་པར་མི་འགྲོ་རོགས། ལས་ཀ་ཁོ་ས་ནས་ལས་ཀ་ལས་ཀྱི་ཆ་ར་འུ་ན་འོ་ཁོ་ཡི་རྫོགས་ཆ་ཡིན། ཁོ་ཡི་གི་ལས་ཀ་ལས་དུས་ཁོ་ཕ་རྫོགས་ཆ་ཡིན། དེ་ནི་ད་དེ་ཙེ་ ད་ལོའི་ཁོ་བཙལ་འོག་གི་དེ་དེ་ཁོ་ཡི་ཁ་པར་འགྲོ་རོགས་བས་མ་རེད། ལས་ཀ་ལས་དེ་ད་དེ་ཁོ་གི་གྲོང་ཚོ་ཧྲ་ཙར་ཤེས་དེ་འདུག་ས་འཁྱབ་དེ་མི་ཤེས། འོ་དེ་གཡོག་བཙལ་རྒྱག་འོང་ལ་ཨེ་ཟེར་ཟེར་ལ་ཨེ་ཟེར་ཁོ་ཡི་དེ་ནི་ངོ་མ་དུ་འགྲོ་ནི་ཟེར་ཟེར། འོ་ངོ་མ་དུ་འགྲོ་བས་དེ་མི་དོན་དག་ཆི་མེད་ནི་ཟེར་ཟེར། ངོ་མ་ཅི་ཙེ་མེད་ཟེར་ཟེར། ཡ་དེ་རྒྱ་གི་མ་དེ་ལམ་ཁྲིད་དེ་ཟེར། ཨ་དེ་འདྲ་གྲོང་ཚོ་ནང་ནས་ཕར་ཟེར་སྤོ་འདྲ་ཕར་ཟེར་འགྲོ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 ་དང་འགྲོ་འགྲོ་འགྲོ་ཟེར་ཐོན་ཚེ་ད་ར་དེ་འདྲ་ཆེན་པོ་རེད་སོང་། ལྕགས་སྒོ་སྔོན་པོ་རེད་སོང་། ལྕགས་སྒོ་སྒོ་ཕྱེ་ཡོད་ལེ་སྒོ་ཕྱེ་དང་སྔོན་པོ་རེད་སོང་། བུ་མོ་རྒྱ་སྒོ་ཕྱེ་སོང་ཟེར། བུ་མོ་དེ་ལོ་ད་15་16་ཙམ་ཅིག་རེད་ཟེར་ས་ད་སང་ས་རེད་སྒོ་ཕྱེ་འགོ་ཟེར། ད་དེ་ངོ་མ་སྒོ་ནི་ཁོ་གི་ཚ་མོ་འོ་དེ་ཡིན་རེད་ཟེར། ཡ་དེ་དེ་སྒོ་ཕྱེ་འགོ་ཟེར། དེ་ཁོ་གི་ཡ་ནང་འགྲོ་ལེ་འགྲོ་བ་རེད་ཟེར། ད་ར་ནང་དེ་ཡ་ཕའུ་དུ་ན་རྒྱ་གི་མ་རེད་ད་ཟེར། རྒྱ་གི་མ་ད་དེ་ལོ་70་ནང་ཡིན་ས་ད་སང་རེད་ཡོང་རེད་རྒས་སོང་རེད། ད་དེ་ཡ་ཀ་དུ་ན་ལ་ཡོང་རྒྱ་མོ་རེད་ད་ཟེར། ད་གོ་ཟེ་དེ་ནེ་མི་ཁྱེད་ཚོ་གི་ད་ནེ་མི་རྒྱ་མོ་རྒྱ་མོ་གོ་ཟེ་གང་ལ་གང་ནོ་དེ་མ་མི་ལོག་ཏོར་ཆེ་པ་ཤེ་ལེ་འགྲོ་ཁྱ་ལེ་ཡིན་ད་ཟེར། དེ་མ་ས་མི་ད་ཟེར་ཡང་ཁང་པ་ནང་ལ་ཡོང་ཡང་ཡར་འགྲོ་འདྲ་དེ་ཟེར་ཐ་མ་དེ་ཟེར་ད་ར་ནང་ལ་འོ་ཟེར། དེ་ནི་ད་ལྟ་མི་དེ་གི་སྨན་ཚུ་བཟང་དེ་ནི་ཨོ་དེ་དུག་དེ་ཚོ་ཨི་ཚོ་ཨ་རི་ཟེར་གི་ཡར་ཆི་ལ་ཡིན་ཟེར། རྒྱ་གི་མ་དེ་གི་ཅི་གོ་དེ་ཟོ་ཨོ་ཁོ་ཡི་དོན་དག་ཆུང་ཆུང་རེད་འོ་དེ། དེ་ནི་དེ་ཨི་ཚོ་ཨ་རི་དེ་ཟེར་ཕ་སྐད་ཆ་དྲི་ཙ་རེ་བས་ལ་ཟེར་ཡོང་དེ་དྲི་ས་ཉིན་མི་རོ་ཟེར་མ་ཙག་ཁྱེད་ས་ཡིན་ཅི་གོ་དེ་ཟོ་འདུག་ཅི་ཚོ་གི་དེ་ཡར་ལོང་འདུག་སེ་ཙག་ལོང་ཡ་ཅི་ཚོ་གི་དེ་ཡང་ཆང་ལ་ཟེར་ཟེར་འཛུལ་མི་བཅུག་དང་རོ་བིན་དུ་རོ་ཟེར། དེ་ནི་མཚམས་དེ་ནི་ད་རྒྱ་གི་དེ་ཡོང་ཁང་པ་ནང་དུ་ཤེ་འོ་ཤོ་ས་རེད་ཐོང་ཚ་སྒོར་ཡོང་དགོས་ཟེར། དེ་ནི་ས་ཡིན་ཅི་གོ་དེ་ཟོ་ར་ཟེར། ཨོ་ཁོ་ཡི་ད་ལྟ་མི་དེ་རྒྱ་ཁོག་མེད་ར་དེ་ཚོ་བཟང་དེ་ནི་དེ་ན་རི་རྫས་ལས་ཟེར། ཆུ་སྒོ་དེ་ནི་ཆུ་སྒོ་དེ་ད་ར་རྫོང་དུ་རོ་ཟེར། དེ་རྫོང་དུ་ནི་ཡར་འགྲོ་མི་བཅུག་དེ་བིན་དུ་རོ་ཟེར། དེ་ནས་ཁོ་རང་ཚོ་གི་ཆུ་ཚོགས་དང་དོན་དག་རེ་འོ་ངའི་དོན་དག་ཚབས་ཆེན་རེ་འོ། དོན་དག་རེ་ལོ་20་ཡང་ཧོང་དོན་དག་རེ་འོ་ད་དོན་དག་རྩིས་ཀྱི་ན་ཚབས་ཆེ་དེ་དེ་ཡོ། དེ་ཨ་ཚང་ཨོ་རི་ཚོ་སྐད་ཆ་རེ་དྲི་ན་ཡིན་རྫས་ལས་ཟེར་དུ་ཁ་བ་ནི་རྒྱ་རེ་ཆུ་ཚོགས་དང་དོགས་པ་འདྲ་རེ་དྲང་མོ་རེ་ཟེར་དེ་ཟེར། ཆུ་སྒོ་ན་མ་ཁྱེད་ཡིན་ནོ་ད་དོན་དག་ཁྱེད་མི་ནི་ཁ་རོང་འགྲོ་བའི་དོན་ཆང་ལ་ཨང་ཆོག་རེ་ནི་འདྲ་ཚོ་ཁྱེད་ཚུབ་ཚ་བ་འདྲ་རྫོང་དུ་ཚུབ་ཚ་བ་འདྲ་བིན་དུ་ནི་ཚང་ནི་ཚང་ཚོ་ཁོ་ཡི། ད་རྒྱབ་ལས་གདོང་ལས་ར་ཆུ་བའི་མ་ཡོང་ར་དེ་སེ་ཧུ་ནོ་ཧུ་རྒྱོ་རྒྱ་ཚོ་ད་གོ་ད་ལེ། ཨོ་དོན་འགྲོ་འདྲ་བའི་ནོ་སེ་ཀྲོ་ལས་འདྲ་བའི་དོན་འགྲོ་བའི་ཡོང་རོགས་སེ། དེ་ནས་དེ་བའི་དུས་བུ་མོ་དེ་ད་ལྟ་རྒྱ་མོ་ད་རྫོང་དེ་ན་ད་རོགས་དེ་ཤི་དེ་སེ་རྫོང་མ་རོགས་སེ་ཁ་རོག་བཏང་ད་དེ་བའི་དུས་ད་ལྷག་པར་དུ་ཁོ་ཡི་གི་ད་ཁྱེད་དོགས་པ་འདྲ་རེ་ཟ་ཁྱེད་ཨི་ཚོང་རྒྱ་ཤ་དེ་ནས་འགའ་རོགས་ས་ད་འདྲ་བྲིས་དེ་ཡིན་འདྲ་བྲིས་རིང་དགོས་སེ། དེ་ནས་ཁོ་ཡི་གི་ཡ་ལ་ད་ཁོ་ཡི་མི་མང་རེ་ལ་ཡ་ཕ་ཧུ་ཅང་རེ་རྒྱབ་དེ་ཡ། ཆུ་ཚོགས་དང་འཛུལ་ཐབས་དེ་བུ་མོ་རྩ་དང་ཡ་ཕ་གི་དེ་ཡ་སོང་ས་རེད། ཕ་གི་ཡ་སོང་ཕ་གི་དེ་གི་བུ་མོ་དེ་ལ་སྨན་ཚོ་བཟང་། ཨ་ཡེ་ཁྱོད་དེ་ཨེ་ཡིན་ང་ཨ་ཕ་ཨེ་ང་ཕ་གི་ཁོལ་མ་ཡོང་ར་ཡ་ད་ཕ་གི་གི་སྨན་དེ་ཕ་ཟེར་དེ་ང་དེ་ཨེ་ཁྱོད་ང་ངོ་ཤེས་ཤེས་ཨ་ད་ཁྱོད་དེ་ཨེ་ཡིན་ཟེར་ཕ་གི་ཡ་དྲི་ལན་ཟེར། བུ་མོ་དངོས་གནས་ཁ་རོག་ཧོང་འགྲོ་ཟེར། སྐད་ཆ་གང་ཡང་བཤད་རྒྱུ་མེད་ཁ་གདོང་ཧོང་བཏང་འདུག་ཟེར། ལག་ནང་མ་མི་ལོ་ཏོག་འདྲ་བཟང་འདུག་ཟེར། དེ་བཟང་དུ་རུ་བཏང་འདུག་ཟེར། ཡང་དེ་ནས་རྒྱ་གི་ལེ་མོ་ལེ་ཆུ་ཚོགས་དང་ཁོ་ཡི་སེམས་སོང་རྫོང་དུ་བཟང་སེ་ཧུ་དེ་བིན་དུ་རོ་ཟེར། དེ་མཉམ་དུ་ནི་ད་དེ་ཁོ་གི་ཚ་མོ་དེ་སྒོར་རྒྱག་ཟེར་ཟེར། ཡ་ད་ཕ་ཚོ་ཚོ་གྲོང་ཚོ་མི་ཐམས་ཅད་མཛད་ཟེར་ཟེར། དགེ་དགེ་གཞུང་གཞུང་མ་རེད། ཕ་ཆེན་ངོ་ནས་བདུན་བརྒྱད་རྒྱ་གར་རྒྱབ་ད་ཟེར། ཡ་ད་འཇོག་ཁ་ལིག་འཇོག་འཇག་མ་ཁ་ལིག་འཇག་མ་ཁོ་དེ་ནི་ད་ཁོ་ཡི་གདུང་སྐྱེ་བའི་རྒྱབ་སྐྱེ་བའི་དེ་གྲོང་འགྲོ་ཟེར། དེ་ནས་ངོ་ནས་ད་ཕ་ལ་དྲི་མ་ཆུ་ཚོགས་ད་གདོང་ལ་རྒྱབ་རེ་འདྲ་མ་བས་མ་ཧྲ་རོ་ཟེར། ཕ་ལ་ཁོ་ཡི་ལ་ད་མ་གང་ད་ཕོ་ས་ད་ར་འོ་ཁོ་སར་ཕ་ལ་ཅུ་རི་གདོང་ལ་འདྲ་བས་དེ་ནི་དོན་དག་ཆེན་པོ་འོ་ཁྱེད་ཀྱི་དོན་དག་ཆེན་པོ་འོ་ལོ་20་སྔོན་ནས་འོ་བུ་མོ་ར་ཁོ་ཡི་ཕ་ཡུལ་ནས་ཆུ་ཚོགས་ད་འོ་ག་སང་འདི་སང་མེད་རེ་རེད་དེ། དེ་དོན་དག་དེ་རྩིས་ཀྱིས་དང་རྩིས་ད་ར་ཅི་ཡོང་ལན་ཐ་ང་མ་དོ་ཨི་ཚོ་སར་དོན་དག་རེད་ད། དེ་ཁྱེད་ཀྱིས་ད་ར་རྒྱ་རྩིས་དེ་ཡིན་ལ་ཁྱེད་ཀྱིས་ཀྱི་དོ་ཨི་ཚོང་ལ་དོན་དག་ཨ་ཡོད་མ་ཡོད་ཕ་ཆེ་ཤི་ཤོག་རེད་དུས་འོ་ཁྱེད་ཀྱི་ད་འདི་དོན་དག་འདི་ལ་ཐག་གཅོད་ཟེར་ས་འདྲ་བའི་དུད་འགྲོ་ཙམ་དུ་འོང་མི་བཅུག་ཁྱེད་ཀྱི་འདི་འདྲ་བའི་འདུག་དུས་རྒྱ་ལ་ག་ཟེར་པ་ཉེན་རྟོག་པ་ལྟ་འོང་དུས་རྒྱ་གི་ཁྱེད་ཀྱི་དོན་འདི་ཚོར་དོན་དག་འོང་ན་ཁྲམ་དེ་ཁྱེད་ཀྱི་ཆར་ཁོ་དགོས་རེད། ཁྱེད་ཀྱི་ངན་པ་ལ་ཀོང་འདྲེ་ཟེར་མ་འདྲ་བའི་འོ་དུད་འགྲོ་ཟེར་གི་རྒྱ། ཁྱེད་ཚོ་གི་ད་ཀིན་ཐོང་པོ་བུའི་དུད་འགྲོ་རྫས་ཡག་མོ་བས་ལན་ཟེར་དེ་ད་རང་ད་དེ་གི་རྒྱབ་རི་གདོང་ལ་བིང་བས་ཟེར་པི་ཙེ་དྲང་དགོས་ཕ་དེ་དངུལ་བ་ས་རེད། ད་དེ་ཡིན་ས་ད་སང་རེད། དངོས་གནས་ད་ཡིན་ས་ད་སང་སང་འདྲ་ཡིན་ས་མི་ད་སང་སང་འདྲ་ད་མཚན་མོ་དྲང་མོ་རེད་ད་ཟེར་ཡ། ལོ་20་ད་ད་རེད་སོང་ར་ད་དེ་རིང་གི་བུ་མོ་ཡ་དེ་ནི་ད་ཕ་གི་རི་གི་ཨ་ཡེ་བུ་མོ་སྨན་ཚ་བཟང་ཆུ་དེ་ཨེ་ཡ་བས་ན་ཨ་ཡེ་ནི་ཨ་ཡེ་ཟེར་འགའ་ཕུལ་ལན་ཟེར་ད་རང་ཧོང་ལན་འདྲ་རིག་དངོས་གནས་ད་འདྲ་ཟེར་ཐོང་ཚན་ཚང་ཤར་ཨ་ཕ་འདྲ་ཟེར་དེ་ནི་དེ་ནི། བཟང་དགོས་ཟེར། ཕ་གི་ཚུ། ད་བུ་མོ་ཡིན་ལས་ཐང་འདྲ་ཆུ་དེ་ཡིན་འདྲ་རེད་དེ་ཟེར་དུས་ཁང་དེ་རྒྱ་དང་ད་དེ་ཆུ་རྒྱག་སོ་དེ་ཡིན། ཨ་ནི་རྒྱ་ངོ་མ་རྒྱ་དེ་བུ་མོ་སར་སེ་གཙང་མདོག་ད་ཁོ་གི་འགྲམ་ལྕག་ད་ར་ཤ་ཤོར་ཟེར། ང་མ་ལོང་ང་མ་ལོང་ཟེར་མ་འདྲ་རྫོང་མདོག་ང་ཁོ་གི་འགྲམ་ལྕག་ཚ་ཤ་འདོན་དེ་ནི་ད་ང་ན་ཉི་འུ་ང་ལས་ཀ་ཟླ་བ་ལས་ལས་ང་མ་ལོང་ཟོ་ཨོ་ཀ་ད་ར་ངོ་ཤོར་ཟེར། རྒྱ་གི་མ་དེ་ངོ་ཤོར་ཟེར། དེ་ནི་ད་བུ་མོ་རེད་ཁོ་གི་རྒྱ་ཁོ་གི་བུ་མོ་ར་ད་ཁོ་ཡི་ཚ་མོ་ར། ད་དེ་རེད་དེ་མེད་ཨ་ཉོ་ཕ་ཙའི་ད་ཟེར་དེ་ནི་ཁོ་ཡི་རྒྱབ་ཀྱི་གདོང་རྒྱབ་ཡི་ཨ་ཕ་ཐའོ་མ་འགྲོ་ང་ཨ་མ་ཐའོ་མ་འགྲོ་ཟེར་ལས་རྫོང་རེད་དེ་ཟོ་བུ་མོ་ལ་ནི་བཙུན་ནས་གི་གྲོང་ནས་ཁོ་རྒྱ་རེད་གི་རྩ་བ་ཉིད་ནས་ཁ་གྲག་གི་མི་ད་ཟེར་ཅེ་རེ་ང་རོ་ཟེར་དེ་ཚང་མ་ནོ་ཕ་ཁྱེད་ཚོ་ཨོ་ཧོང་འདྲ་ཤོག་ཨ་ཕ་ཚོ་ཡ་རེ་རེ་སིང་རོ་ཟེར་ཁྱོད་ངོ་མ་ཡིན་ནི་ཨ་ཕ་ཁྱོད་ངོ་མ་ཡིན་ནི་རྫོང་དུ་ཚ་བཟང་ཡ་འོ་ཕ་ཨོ་ཧོང་ཤོག་གི་རོ་ད་རྒྱ་ཆ་རྒྱ་བུ་མོ་འདི་རེད་དེ་ད་ངས་གི་དེ་ནི་ད་ཐ་ཆུ་དེ་བ་དེ་ད། འོ་ཁྱོད་བའི་གོང་བས་ཟེར་དུས་བུ་མོ་ལ་སྐད་ཆ་དྲི་དུས་དྲི་ས་སྙིང་དྲི་ས་འདྲ་མི་གདའ་ཟེར། ད་བུ་མོ་དུད་འགྲོ་རིགས་དང་འདུག་ཟེར། དེ་ནས་རྒྱ་དེ་ལའང་རྒྱབ་ཀྱི་གདོང་རྒྱ་འདྲ་ཁེར་ཅུང་ཙག་ཅིག་བས་བ་ཟེར། ད་དེ་ད་ཁྱེད་ཚོ་གི་ད་ཐབས་ཤེས་འདྲ་ཆོག་མ་ལེ། དེ་དུད་འགྲོ་འདྲ་བས་དུད་འགྲོ་འདྲ་བས་ལ་ཟེར། དེ་ནས་ད་ཁྱོད་བའི་གོང་བས་ཟེར། ད་ཡ་ཕ་ཡུལ་རྒྱུག་འགྲོ། བུ་མོ་ཡ་ཁོ་འགྲོ། ཉི་མ་གཉིས་སོང་ལ་ཚང་ནས་འོ་རྒྱ་ཁོ་ཡ་ཤོག་རྫོ། དེ་ནས་དོན་དག་ཐག་ཆོད་ཟེར་མ་འདྲ་ཟེར་དུད་འགྲོ་འདྲ་རེད་ཡོད་ས་རེད། དེ་ནས་ཡ་ཕ་ཡུལ་ཁ་པར་རྒྱབ། བུ་མོ་ཆུང་ཙེ་བོ་སོང་རེད། སྐབས་དེ་དུས་དེ་ཚོ་སར་ཁ་པར་རྒྱབ། འོ་ད་ཁྱེད་ཀྱི་བུ་མོ་ནི་འོ་དེ་སྔ་ཅི་ཤེས་མ་རེད། ཁོའི་བུ་མོ་ད་ལར་ཆོག་ཐི། འོ་བུ་མོ་གཉིས་ཐི། བུ་མོ་དུད་འགྲོ་བཟང་དེ་ད། ཁྱེད་ཀྱི་ཉོ་ལོང་རྒྱ་ཨེ་ཟེར་མ་འདྲ་ཟེར་ལ་ཟེར། དེ་བུ་མོ་བུ་ཆུང་དེ་གི་ཕ་མ་གཉིས་ཤི་ཚར་ལེ་ཟེར། ད་དེ་དེ་ལོ་20་རེ་ཚར་ད་ལེ་ཡ། དེ་ནས་མོ་གི་སྙིང་པོ་རྒྱལ་བོ་རེད་ཟེར། དེ་གི་འོ་ཚེ་རིང་རྒྱུ་གི་ད་ཁྱེད་དེ་ནར་ཙེ་དགོང་དུ་རུ་ཁྱི་ས་ནས་དེ་ནར་འོ་བུ་མོ་100%དེ་རོ་ལོ་ལེ་རེད། ཁོའི་ལྗོངས་ཉི་མ་ད་ལྟ་ཉི་མ་ལྗོངས། དེ་ནས་ཁོ་འོང་ཟེར་མ་འདྲ་མ་ཤི་ལི་མ། ད་ཁྱེད་ཀྱི་ཙེ་དགོང་དུ་རུ་ཁྱི་ཟེར་འགུལ་ཟེར། ཁྱེད་རང་གི་བུ་མོ་ཆུང་དེ་ཚོ་གི་དེ་ལ་ཁྱིམ་ཚང་འདྲ་མ་འགྲོ་ཧོ་ས་མ་རེད། དེ་ནས་ད་བུ་མོ་ཁོ་རེ་ཆུང་དེ་ག་ནོར་རེད་ཟེར་དུས་ཁོས་མི་གི་ཚོར་ཟེར་ཡ་རྒྱ་གི་དེ་གོ་གི་བུ་མོ་ལ་སྐད་ཆ་དྲི་ས་མི་ད་ཟེར། ཨོང་ཤོག་ལྟ་འདུག་ལ་མ་གཏོགས་སྐད་ཆ་མ་ཚ་ཤེས་མི་ཐུབ་རེད་ཟེར། སྐད་ཆ་ཤེས་འདུག་སྐད་འདུག་དེ་ནས་ད་ཁོ་རེ་ད་བུ་མོ་ཆུང་དེ་ག་རེ་དེ་ཚོ་རྒྱབ་གདོང་དེ་ཡིན་འདུག་དུས་ཁོ་སྐྲག་སྐྲག་ཚོར་ཟེར་ཡ། ཨོང་རྒྱ་གི་ཁྱོད་སྐྲག་མི་དགོས་རེད་ལས་མི་རེད། ཁྱོད་སྐྲག་དགོས་རེད་ལས་ཀ་ཁྱོད་ལས་ཚར་ད་དུས་ཁྱོད་སྐྲག་ད་རུང་ད་ཁྱེད་ཚོ་གི་ད་ཁྱོད་བུ་མོ་ཆུང་དེ་དུད་འགྲོ་ཚང་མ་དེ་དུད་འགྲོ་ཅི་རེད། ཁྱོད་ནག་ཉེས་བྱེད་ད་རེད་དུས་ཉི་མ་ད་ལྟ་རྫོ་ལས་འཛུལ་ཤོག་མི་ཚོ་ཉི་མ་ད་ལྟ་ཉེན་རྟོག་པ་ས་ཁ་པར་རྒྱབ་ལ་ཡིན་ཁྱེད་གི་ཚེ་དེ་ཡིན་གི་ཚེ་ལས་ཟེར། ཡ་རྫོ་ར་ཟེར། དེ་དང་ཚེ་བུ་མོ་ཆུང་ཁོའི་རོགས་པ་ས་ལ་རེ་རེ་ཁོའི་ཚོ་ཕྲུ་གུ་རྫོང་རྫོང་ཟེར། དང་ཚེ་ཁོ་གོ་དེ་ཁྱེད་འགྲོ་ལ་ནི་ཁ་པར་ཡ་བུ་མོ་ཆུང་ཁྲིད་ད་ཟེར། དངོས་གནས་འོང་བ་ཅི་རྒྱ་མོ་རེད་ད་ཟེར། ཁ་དེ་ཅན་ཚེ་དེ་མི་ཚོ་བ་འདྲ་མི་ཤེས་རོགས་ཟེར་རྒྱ། དེ་ནས་བུ་མོ་གཉིས་ཀ་ལ་རྒྱབ་ཟེར་ཡ། ད་བུ་མོ་གཉིས་ཀ་ལ་རྒྱབ་ཚར་དུས་དེ་ནས་ཁོ་བས་ད་ཡ་རྒྱང་ནས་ས་རེད། ཡ་རྒྱང་དུས་ད་ལྟ་མི་ཚེ་དེ་སོང་ལ་ད་ཁྱེད་ཀྱིས་ཡ་ཡ་ལ་ཤོག་ཁོ་བས་གི་བུ་མོ་ཆུང་ཡ་ཁོ་ཡ་རྒྱང་ཤོག་ཡ་རྒྱང་སོང་པ་རེད་ཟེར། ཡ་རྒྱང་ཚར་དུས། ཡ་ད་ཁོ་གི་ཕ་ཡུལ་ཚོ་གི་ཤུལ་ན་འདྲ་ད་ཡ་ཚ་ཚ་དུས་དེ་ནས་ཉི་མ་གཉིས་ཙམ་རེ་བུ་མོ་གཉིས་ཀ་འཆམ་ཟེར་ས་ན་ཚུར་ནས་མི་ཁོ་གཉིས་ལ་ནི་སྐྲག་སྣང་ད་ར་རི་དེ་དེ་ཟེར་ཡོད་དེ་མ་རི་ལི་བའི་ཕ་སེ་ཡང་གི་ཟེར་ཚུར་ལྷོ་ལ་བབས་བཅུག་དེ་བས་དེ་བས་ཚ་དུས་ད་ཁོ་གི་བྲོས་བས་ཨ་ཡེ་ད་ཆ་བའི་གི་རེད། ད་ཆ་བའི་གི་རེད། ཨོ་ཟེར་ད་བྲོས་བས་དུ་ནུ་བས་ལ་ཡིན་ཟེར། དེ་ནས་ད་བྲོས་བས་ས་ནང་ལ་ཡང་ད་བུ་མོ་ཡར་ཁྲིད་འོང་དགོས་རེད། ཁྲམ་ལ་ཕར་གཏོགས་དགོས་རེད། ད་གང་ལྟར་ཁྲམ་གི་ཁྱིམ་དུ་ཐག་ཅི་ཡང་དེ་འདྲ་ཟེར་གི་རེད། རྫོང་མི་ཡང་ད་ཟེར། ཨོ་ད་རྒྱ་ཁོ་གཉིས་ཕ་ཁ་བའི་མདོག་ཨོ་སྒོར་མོ་མང་པོ་ཟ། ཨོ་དེ་དག་ལ་སོགས་པ་ཟེར་ནས་ཡང་དགོས་རེད་ཟེར་དགོས་ཡང་ད་ཟེར། ད་གང་ལྟར་ནི་ད་ཕ་གི་ཁོ་རང་གི་ད་ཅི་ཟུག་ད་བུ་མོ་མོ་གི་མདོག་པར་ད་ཟེར། མོ་གི་མོས་པ་ཆི་ད་ནི་དེ་བས་ཟེར་ནས་དེ་གང་ལྟར་ཐག་དེ་འགྲོ་སྐྱེལ་རེད་ཟེར། དེ་ནས་ད་བུ་མོ་མོ་རང་སྐད་ཆ་དྲིས་ད་ཅི་ར་ཟེར་གི་རེད་དེ་ཟེར་དུས། ཨོ་ཨ་ཕ་ད་ང་ཕ་ཆེ་ལོ་40་རིང་འདི་ད་ང་རང་ཨ་ཉོ་གཉིས་ད། དེ་ནས་ད་རི་ལོ་རྒྱུ་ཟ་ཟེར་ན་རྒྱུ་ཆི་ཟ་ཞིག་སྟེང་དུ་རྒྱུ་ཆོག་ལི་མ་རེད། ད་རྗེས་མ་ཡིན་ན་ཨོ་ཅི་ཟུག་ད་སྔོན་མ་ད་ཡིན་གྱི་མ་རེད། ད་མོ་འཆམ་ལ་ཡིན་ན་ངོ་ཡང་ནང་འགྲོ་དྲིས་ན་ཨོ་འགྲོ་ཆོག་རྒྱུ་ཡིན་གྱི་རེད། ད་ང་ལས་འགྲོ་ཡིན་གྱི་རེད། དེ་ནས་ད་ཁོ་ཁ་ཆར་ཕར་འདོགས་ཞོག་རྒྱུ་ཡིན། དེ་ནས་རྒྱ་གི་མ་འདྲ་དེ་ཕ་ཤམ་ཐང་འདྲ་ཞོག་དེ་ཡིན་འདྲ་རེད་ཚར་དུས། དེ་ནས་ཨོ་ཁོ་གཉིས་འོང་ཡ་ཨ་ཡི་ལོང་ཨོ་དོན་འདྲ་བས་རྒྱུ་ཡིན་དུ་རུ་ཚོ་རོགས་ཟེར། ཡ་དེ་ནས་ད་དེ་བས་རྒྱུ་བས་ཐག་ཅི་ཡོད་ས་རེད། དེ་བས་རྒྱུ་ཐག་ཅི་རྒྱ་གི་དེ་རྫས་ལ་ཟེར། དངོས་གནས་དྲང་ནས་རྩ་བ་ཉིད་ནས་ཡིད་ཆེས་མི་རོགས་ཟེར། ཡ་རྩ་བ་ཉིད་ནས་ཡིད་ཆེས་མི་རོགས་ཟེར། ང་རང་ཚོ་བོད་པ་གི་ཁྱེད་ཚོ་གི་རོ་བོད་ཆོས་དད་ཞེན་སོགས་ཀྱི་དེ་ཁྱད་ཆོས་ཀྱི་རིགས་དངོས་གནས་དྲན་གི་ཡོད་དེ། ང་གི་ད་གང་ལྟར་དེ་འདྲ་ཟེར་ལེ་རེད་ཟེར། དེ་ནས་རྒྱ་གི་ཁོ་གོ་ཡིན་ན་ཁས་ལེན་དམ་བཅའ་རོགས་ཟེར། ཡ་དངོས་གནས་དྲང་ནས་ད་ཁོ་ལོ་20་རེད། ཉི་མ་ཟེར་གཉིས་སྐྱིད་པོ་རེད་ཟེར་མ་མྱོང་། ད་ད་རེས་ཁྱེད་ཚོ་གི་ད་དོན་དག་འདི་འདྲ་རེད་ཟེར་ཏེ་ད་རུང་ཁྱེད་ཀྱི་ཚུལ་འདི་འདྲ་ཡག་མོ་བཟོ་དུས་ཁོ་ཤི་ས་འགྲོ་གི་ཐོག་དེ་ན་ད་ཁོའི་བུ་མོར་སྡུག་ལུས་ཕུལ་མི་ཤོག་ཁྱེད་བཀའ་དྲིན་ཆེ་ཚོ་སང་ཚིག་ལེ་ངུ་ལེ་རོ་འཐེ་ལེ་རོ། ཨོ་དུད་འགྲོ་བས་རོགས་ཟེར་ཡ། དེ་ནས་ད་རྗེས་མ་ཕ་ཐང་འདྲ་དུད་འགྲོ་འོང་འདྲ་ཅིག་དུད་འགྲོ་བས་འོ་ས་རེད། དེ་ནས་བུ་མོ་ཆུང་དེ་ད་བཟའ་རོགས་འདྲ་བས་ཡིན་ད་ཟེར། ད་རྒྱུ་ཧྲེ་གདོང་ཧྲེ་འདྲ་ཅིག་ཁ་སོང་ལ་ཡིན་ན། དངོས་གནས་དྲང་གནས་ཁོ་ཇོ་ར་གི་ད་ཕ་ཅིག་སྨྱོན་པ་འདྲ་རེད་བས། བཟའ་རོགས་འདྲ་རེད་བས། མ་རྩ་སྐད་ཆ་དེ་ལང་ཤེས་མི་ཤེས་ལེ་རེད་རེད། ད་འདྲ་རེད་དེ་ད་ཟེར་ཡ། དེ་ནས་བུ་མོ་ཆུང་དེ་དེ་ལ་མའོ་ལ་ཡང་ད་ཆོག་གི་ཆུ་སང་ལ་དེ་བས་བསྡད་དུས་ད་མོ་ཤི་སོང་ན་ཟེར་འགྲོ་ལེ་མི་དེ་ན་འགྲོ་ལེ་མོ་ཤི་ལེ་དགའ། ད་མོ་སྙིང་པོ་དེ་ལ་ཕ་མ་ཉོ་མ་ཟེར་དེ་རྒས་འོང་ཐེ་མེད་ང་ཟེར་ཚེ་ང་མ་འགྲོ་རོགས་གྱིས། ད་མི་ཆེ་བའི་སྒོ་ས་དང་དེ་བས་དུད་འགྲོ་མཛད་ལེ་ཟེར་ཡ། དེ་ནས་སྙིང་པོ་དེ་གི་དེ་སེ་མ་ང་ལེ་ཟེར། དེ་སེ་མ་ང་དུས་ད་འོང་རྒྱ་བཟོ་རྒྱུ་དུད་འགྲོ་ལ་ཡ་ད་རོགས་པ་དེ་ཚོང་དེ་སེ་ང་ཡི་རེད་དུས་ང་རྒན་མོ་ང་སར་སེ་དེ་ང་རོགས་གྱིས་ང་ཡ་ལེ་བི་ཡང་ཅང་གི་ཚེ་ཞྭ་མ་སྐྱབས་རྒྱུར་རྒྱ་འོང་གི་ཟེར། དེ་རྒྱ་འོང་དུ་ཡང་ད་ཉིན་མཚན་གྱི་ལོ་རོགས་རྫོང་དུ་གོ་ལེ་དང་། ད་ཁྱོད་ད་རེས་བཟུང་ཙམ་དགོས་ན་ཁྱོད་ལ་ནི་སྒོར་མོ་ཡང་སྐར་མ་གཅིག་ལོང་མེད་དུས་ད་ཉེན་རྟོག་པར་བརྡ་རྒྱག་དགོས། ད་ཁྱོད་རྒྱག་མ་ཡོང་ཟེར་དུས་དེ་བཟུང་ནས་རྒྱག་མ་དགོས་ཟེར། དེ་གི་སྤྱི་བཏང་གི་ད་ལྟ་བུ་མོ་ཁོ་རང་གཉིས་དངོས་གནས་དྲང་གནས་ཀྱི་ལོ་20་རིང་མ་ཐོག་རེད། འོན་ཀྱང་ཁོ་གཉིས་མ་ནི་ཕར་ཚུར་རྗེས་མ་ལྟ་ཡོང་དུས་ལེ་བར་གཅིག་ལེ་བར་གཅིག་ཙམ་བྱས་མ་ཐོག་ད་ཕར་ཚུར་ཐག་མི་ད་ཟེར་ཡ། ད་གང་ལྟར་རྒྱ་རྫོགས་ཀྱི་དེ་གི་དེ་བཟང་སོང་ན་ད་ད་འདྲ་ཟིན་འགྲོ་ཁོ་ས་ད། དེ་ནས་རྗེས་མ་ད་བུ་མོ་ཆེ་ཡང་མོ་རང་དངོས་གནས་ད་ངོ་མ་རྒྱག་ཡག་པོ་བས་རོགས་ཟེར་ཡ། ཡ་ཕ་ཡུལ་ལ་ནང་འོང་དྲིས་ན་ཡ་གང་ཡིན་ན་གང་ཁ་ཡིན་ན་ཡ་རྒྱ་འོང་ཆོག་རྒྱུ་ད་མ་ནི་རྐང་པ་ཡང་འཇོག་སྤྲོད་རོགས་ཟེར་རོགས་ཟེར། དེ་ནས་ལས་ཀ་ནི་ལས་དགོས་ལ་མ་བརྩིས་པ་རྒྱ་ཁོ་གཉིས་བུ་མོ་གཉིས་བཟའ་ཚང་གཉིས་ཟེར་ས་ཡ་རྩ་འོང་དུ་འཆམ་ནས་ཡང་ལས་ཀ་ཚང་མ་རྒྱག་གི་ལས་ལས་རེད། ཨོ་ད་དུང་འགྲོ་བའི་རོགས་ཟེར་གྲོགས་པོ་རྣམ་པ། ད་དེ་རིང་གི་གཏམ་རྒྱུད་དེ་ཡོངས་སུ་མཇུག་རྫོགས་སོང་། ཚང་མ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།